གནས་ཚུལ་གཅིག་དེ་དེ་རིང་ངས་རྣམ་པ་ཚོ་ལ་ད་ཅིག་རོབ་སུ་རོབ་རོབ་ཅིག་ཞུས་ན་ག་རེ་བསམ་སོང་ལབ་པ་ཡིན་ན། ད་ང་ཚོ་ཁ་སང་རེད་བ། ཁ་སང་རང་རེད། ཁ་སང་རེད། ཁ་སང་ཕྱི་ཚེས་19་རེད་བ། ཁ་སང་19 20་20་ཆགས་ཀྱི་ཡོད་ར། ཐེ་ཝན་གྱི་ད་སྲིད་འཛིན་གསར་བ། ཐེ་ཝན་གྱི་སྲིད་འཛིན་གསར་བ་16་ལི་ཅིང་ཏེ་ལགས། ད་ཌོག་ཊར་ལི་ཅིང་ཏེ། སྲིད་འཛིན་16་པ་དེ་ནི་ཁ་སང་སྲིད་འཛིན་དང་སྲིད་འཛིན་གཞོན་པ་ཁ་སང་མནའ་སྐྱེལ་དམ་འབུལ། སྲིད་འཛིན་གྱི་དམ་འབུལ་ཞེས་དམ་བཅའ་ལེན་སོང་བ། དེ་དང་ནི་སྲིད་འཛིན་ཟུར་པ་ཨ་མ་ལགས་ཨ་ཅག་ལགས་ཞུ་བ། ཚའེ་དབྱིང་ལགས་མ་རེད། ཚའེ་དབྱིང་ཝེན་གྱི་ལགས་དང་ཚའེ་དབྱིང་ཝེན། མོ་རང་འདུག་བྱས་ད་སྲིད་འཛིན་དུས་ཡུན་ལོ་8་རིང་ལ་སྲིད་འཛིན་ཧུར་ཐག་བྱས། གང་ལྟར་མང་ཚོགས་ཀྱི་དགའ་མོས་ཆེན་པོ་བྱུང་བྱས། རྒྱ་ནག་གི་མཚོ་ཕར་ཕྱོགས་ནས་ཡ་འདི་ག་ཟིག་གི་ད་གནོན་ཤུགས་དག་པ་རེད་ཅིག་གནོན་ཤུགས་ཡོད་པ་རེད། ཕ་ནས་ཟེར་མེ་སྒྱོགས་འདྲ་བོ་འདི་ད་མཚོ་དམག་འདྲ་བོ་གྲུ་གཟིངས་འདྲ་བོ་ག་དུས་ཡིན་ནའི་འདི་ཁོང་ཚོའི་མཚོ་ནང་ལ་ག་དུས་ཡིན་ནའི་ཞེད་སྣང་སྐུལ་གྱི་ཡོད་རེད་དོ། ཡིན་ནའི་དེ་འདྲའི་ཅིག་གི་མདུན་དེ་ལ་ཡ་ཞུམ་པ་མེད་པའི་ཐོག་ནས་ཡ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གང་ལྟར་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ངོ་སྤྲོད་ཟུར་དུ་ཡོད་པའི་ངོ་སྤྲོད་ཟེར་བ། ཟུར་དུ་ཡོད་པའི་ངོ་སྤྲོད་དེ་མུ་མཐུད་ནས་ཡ་སྲུང་སྐྱོབ་བྱས་དང་། ཨ་ནི་རྒྱལ་ཁབ་ནང་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཡ་སོ་སོ་ལ་ལྟ་བའི་རྒྱལ་ཁབ་ཅིག་ཁོ་རང་ཚོ་སེམས་པ་ནང་ལ་ཚོར་སྣང་ཅིག་རག་ཡ་དང་། གཞོན་སྐྱེས་ཚོ་ལ་ཡ་མ་འོངས་པ་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་སོ་སོ་ལ་ལྟ་བའི་རྒྱལ་ཁབ་ཅིག་ཡོད་ཟེར་བསྟན་དང་། ཨ་ནི་དེའི་ནང་ལ་ཡོད་མང་ཚོགས་དེ་གའི་དེ་ལ་ཡ་མང་ཚོགས་ཀྱི་ཡ་ཅིག་ཐོབ་ཐང་དང་དམངས་གཙོ་གི་གུ་ཡངས་ཀྱི་དབུགས་ཅིག་རག་ཡ་དོན་དག་ལ་ད་ལོ་8་རིང་ཨ་མ་ལགས་རིང་དངོས་གནས་སུམ་བརྟན་པོ་ཞེ་པོ་བྱས་ནས་ཡ་ལངས་པ་ར། ད་གང་ལྟར་མ་ལྟར། རྣམ་པ་ཚོ་མཁྱེན་གྱི་འདི་བར་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྐབས་སུ་ཡིན་པ་ཡིན་ན། ཌོ་ནལ་ཊམ་སྐབས་སུ་ཡིན་པ་ཡིན་ན། དེའི་རྗེས་ལ་ཡ་ད་ག་རེ་དེ། ང་ཚོ་ཅིག་ཡར་བོད་དོན་ལ་རྒྱབ་སྐྱོར་བྱེད་ཨ་མ་ལགས་ཅིག་ཨ་མ་ལགས་དེ་ནན་སི་པེ་ལོ་སི་གནམ་གྲུ་ཚོ་ཕ་གི་ནང་ཕབ་དེ་དུས་རྒྱ་མི་གིས་ག་འདྲ་ཞེད་སྣང་བསྐུལ་སོང་ད། ནན་སི་པེ་ལོ་སི་གི་གནམ་གྲུ་ཅིག་གཏོར་གྱི་ཡིན་འདུག་ད་ཞེ་པོ་ཅིག་ཞེད་སྣང་བསྐུལ་སོང་། དྲང་པོ་བཤད་པ་ཡིན་ན་སྔོན་མ་ཡིན་པ་གནས་ཚུལ་ནང་ཐོན་སོང་ད། ཞི་ཅིན་ཕིང་ཁོ་རང་གི་མི་ཚེ་གང་ཚ་སྲིད་འཛིན་དེ་གི་དེ་ཁྲིམས་དེ་འགྱུར་བ་བཏང་སོང་། དང་ཤོས་དེ་ཐེ་ཝན་ལེན་གྱི་རེད་ལབ་བྱས་ད་དཔེ་ཞེད་སྣང་ཞེ་པོ་བསྐུལ་སོང་ད། གང་ལྟར་མ་ལྟར། ཡིན་ནའི་ཨ་མ་དེ་དཀོན་མཆོག་གསུམ་ལོ་8་རིང་ལ་བརྟན་པོ་ཞེ་པོ་ཅིག་བསྡད་བྱས་གང་ལྟར་མོ་རང་ད་ལོ་8་ལས་ཡུན་དེ་ཚར། ཁ་སང་ཐེ་ཝན་སྲིད་འཛིན་གསར་པ་ལ་ཕར་དགའ་བཞིན་སྤྲོ་བཞིན་ངང་ནས་ཕར་རྩིས་སྤྲད། དམ་ཕྲུག་དེ་གི་ད་ཕར་རྩིས་སྤྲད་བྱས། མཛད་སྒོ་དངོས་གནས་ཅིག་གྲ་རྒྱས་པ་རྒྱལ་ཁབ་23་ཡིན་ན་གཅིག་གི་སྐུ་ཚབ་ཕ་གིར་སླེབས་དང་། ད་སྲིད་འཛིན་དང་སྲིད་བློན་དེ་འདྲ་ད་སླེབས་ཀྱི་མ་རེད་དེ། གང་ལྟར་མང་ཆེ་ད་གྲོས་ཚོགས་འཐུས་མི་འདྲ་བོ་དེ་འདྲ་ད་ཡང་མིན་ན་བདེ་སྲུང་བཀའ་བློན་ཟུར་པ་འདྲ་བོ་ད་དྲུང་ཆེ་ཟུར་པ་འདྲ་བོ་དེ་འདྲ་གང་ལྟར་མ་ལྟར་རྒྱལ་ཁབ་23་ཕལ་ཆེར་23་ཡིན། 23་གྱི་སྐུ་ཚབ་སླེབས་དང་། ད་དེ་ཚོ་དངོས་གནས་སུམ་གཟི་བརྗིད་ར། དྲང་པོ་བཤད་ན་གཟི་བརྗིད་རེད། ཐེ་ཝན་གྱི་སྤོབས་པ་འདི་རེད། ཐེ་ཝན་གྱི་རེ་བ་རེད། ཐེ་ཝན་གྱི་སྟོབས་རེད། ཐེ་ཝན་གྱི་ནུས་པ་རེད། དེ་འདྲ་ཞིག་ངས་རེད་བསམ་གྱི་འདུག་ར། དེ་ཚོའི་དེ་ཡང་རྣམ་པ་ཚོ་ལ་ངས་མཁྱེན་རྟོགས་པའི་ཆེད་དུ་ཅིག་ཞུས་ན་བསམ་སོང་། ད་ག་ནང་བཞིན་གྱི་ཁ་སང་ཐེ་ཝན་གྱི་སྲིད་འཛིན་གསར་པ་ཌོག་ཊར་ལི་ཆིང་ཏེ་དང་མོ་རང་ཁོ་རང་གི་ད་ཚོགས་གཙོ་གཞོན་པ་སྲིད་འཛིན་གཞོན་པ་ཨ་མ་ལགས་ཤིག་འདུག་དེ་གཉིས་ཀ་དམ་བཅའ་བཞེས་ཚར་བའི་རྗེས་ད་ཚོགས་གཙོ་སྲིད་འཛིན་དེ་གིས་ཁ་སང་གཏམ་བཤད་དང་པོ་བྱེད་པའི་སྐབས་སུ་ཁོ་རང་གཏམ་བཤད་དང་པོ་བྱེད་པའི་སྐབས་སུ་ཁོ་རང་གཏམ་བཤད་ནང་དེ་འདྲ་བཤད་ཀྱི་འདུག་ཁོ་རང་གིས། འདི་ཡིན་ཟེར། ད་ཁོ་རང་ངས་དེ་པར་ཅིག་ཡོད། ངའི་ངོ་དེབ་སྒང་ལ་བཞག་ཡོད་བསམས། གཏམ་བཤད་དང་པོ་ཁོ་རང་ལ་ཁོས་ཀྱི་ག་ལབ་པ་རེད། ད་དཔེ་བརྡ་ལན་གསལ་པོ་ཞེ་པོ་ཅིག་ཁོ་རང་གིས་ཡང་འདི་སྤྲད། ད་ངས་ཁ་སང་ངའི་ངོ་དེབ་སྒང་ལ་དེ་པར་འདྲ་བོ་ཞིག་བཞག་ཡོད་ར། རྣམ་པ་ཚོ་ངས་བོད་ཡིག་སྒང་ལ་ཐུང་ཆུང་བསྒྱུར་བྱས་ཁོ་རང་གིས། China to stop its threat རེད་ད། ག་ལབ་པ་ལ་རྒྱ་ནག་ལ་ད་རྒྱ་ནག་གི་ཕྱོགས་ནས་ག་དུས་ཡིན་ནའི་ཐེ་ཝན་ལ་ཞེད་སྣང་དང་འཇིགས་སྣང་བསྐུལ་བསྡད་ཤག་ད་དེ་མཚམས་བཞག་དགོས་ཀྱི་རེད། We also want to declare this to the world. ང་ཚོས་ཀྱི་འཛམ་བུ་གླིང་ལ་ང་ཚོས་ཀྱི་ད་ཅིག་གསལ་བསྒྲགས་ག་རེ་བྱེད་འདོད་ཡོད་ཞུ་བ་ཡིན་ན། Taiwan makes no concession on democracy and freedom. ང་ཚོས་ཀྱི་ད་མང་གཙོ་དང་རང་དབང་གི་ཐོག་ལ་གུ་ཡངས་རྩ་བ་ཉིད་ནས་མེད། ད་ཀོན་སེ་ཤན་ཟེར་ད་ཕྱེད་ཆག་དང་གུ་ཡངས་བཏང་བ་ཟེར་བ་ར། གང་ལྟར་ད་དོན་དག་འདི་ག་ལབ་པ་ལབ་པ་ཡིན་ན། ཐེ་ཝན་ནང་ལ་ཡོད་མང་གཙོ་སྲུང་སྐྱོབ་བྱེད་ཡ་དང་རང་དབང་སྲུང་སྐྱོབ་བྱེད་ཡ་ལ་ཐེ་ཝན་གྱིས་ག་རེ་ཡིན་ནའི་ད་བྱེད་ཀྱི་ཡིན་དེ་ཟེར་གོ། རྡོག་རྡོག་དེ་ཟེར་གོ་ར། Peace is the only options and prosperity is our goal for long term peace and stability ལ་ད་ཁོ་ག་ལབ་ན། ཞི་བདེ་འདི་ད་ཞི་བདེ་ཟེར་ནས་ཞི་བ་འདི་ཐབས་ལམ་ཉག་གཅིག་དེ་རེད། ད་ག་རེ་ལ་འདི་ཉག་གཅིག་རེད། ག་རེ་ལབ་ན་ཡར་རྒྱས་ཨ་ནི་ང་ཚོ་ཕུགས་རྒྱང་རིང་པོའི་ཐོག་ནས་ཨ་ནི་ད་རྒྱ་ནག་དང་ཐེ་ཝན་གཉིས་འདི་ཞི་བདེ་དང་ལྷིང་འཇགས་དང་བརྟན་པོ་ཞིག་དགོས་ཀྱི་ཡོད་ན་ཐབས་ལམ་གཅིག་པ་འདི་ཞི་བདེ་རེད། འདི་མ་གཏོགས་ ཁྱེད་རང་ཚོ་ང་ཚོ་ལ་ག་དུས་ནས་དམག་དང་ཅིག་དམག་ཉེན་བརྡ་འགྲོ་བཏང་བསྡད་ཞིག་དེ་མ་རེད་གསུངས། འདི་མཚམས་བཞག་དགོས་རེད། དང་ཤོས་ཁོ་རང་ཁོ་བརྡ་ལན་འདི་བཏང་ཤག་ད། ད་འདི་ང་ཚོ་ཧ་གོ་གི་འདུག་སྤྱིར་བཏང་གི་ད་ལྟ་ཐེ་ཝན་གྱི་སྲིད་འཛིན་གསར་པ་དེ་ན་རྒྱ་མི་གིས་ག་ལབ་ལབ་པ་ཡིན་ན་སྔོན་མ་འོས་བསྡུ་གོ་ཚོ་trouble maker ཅིག་ལབ་ཡོད། Trouble maker ལབ་ན་རྙོག་དྲ་བཟོ་མཁན་ལབ་པ་གཅིག་དེ། གཉིས་ནི་ཁོ་ལ་separatist ལབ་ཡོད་དོ། Separatist ལབ་ན་ཁ་བྲལ་བ་ལབ་པ། ང་ཚོ་ནམ་རྒྱུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གིས་རྟག་པར་ལབ་བསྡད་ཤོད་ར། ང་ཚོ་བཙན་བྱོལ་བོད་པ་ད་ཁ་ལོ་གཞོན་ནུ་དང་དེ་ཚོ་ཚང་མ་ཨ་ནི་ཁོ་ཚོ་གི་separatist རེད་ལབ་ཀྱི་འདུག་ཁ་བྲལ་ལབ་པ་ནང་བཞིན་བྱས་བྱས་ད་ད་ལྟ་རྒྱ་ནག་གི་མི་འདི་ལ་ཡིན་ནའི་ཁ་བྲལ་བ་རེད། ད་trouble maker རྙོག་དྲ་བཟོ་མཁན་དེ་འདྲ་ལབ་བསྡད་ཀྱི་ཡོད་རེད། ཁ་སང་སྲིད་འཛིན་གྱི་མཛད་སྒོ་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་མཚོ་དེ་ནང་ལོགས་ལ་ཡང་རྒྱ་ནག་གི་མཚོ་དམག་དེ་འདྲ་བཞི་ལྔ་ཅིག་སྐོར་ར་རྒྱག་དགོས་དེ་ཟེར་གྱི་འདུག་ད་དེ་གཞན་པ་གང་ཡང་ཡོད་མ་རེད། ད་ད་ལྟ་མ་འདི་རྒྱ་མི་གིས་ག་རེ་ལབ་པ་ལབ་པ་ཡིན་ན་ཉི་མ་གཅིག་ང་རང་ཚོ་མཉམ་ད་ཁ་སང་ད། ཅིག་ཆགས་ཡ་རེད། ད་ཁོང་ཚོ་རྒྱ་མི་གིས་བརྡ་འདི་བཏང་གོ་ར། ཉི་མ་ཅིག་གང་ལྟར་མ་ལྟར་ང་ཚོ་མཉམ་དུ་ཆགས་ཡ་རེད། ཁྱེད་རང་ཚོ་ཁ་ལ་ཉན་ནས་ལོག་ན་ཡག་ཤོས་རེད། ཁ་ལ་ཉན་ནས་མ་ལོག་པ་ཡིན་ན་ང་ཚོ་ཁྱེད་རང་ཚོ་ལ་ཡ་དམག་ཤུགས་བེད་སྤྱོད་བྱས་ནས་ཚུར་ཁ་ནང་ལ་ཚུར་ལོག་བཅུག་ཡ་འདི་ང་ཚོའི་ལམ་ཁ་ག་དུས་ཡིན་ན་ཡོད་པ་རེད། འདི་གི་བརྡ་ལན་འདི་རྒྱ་མི་གིས་བཏང་ཡའི་ཆེད་དུ་ག་དུས་ཡིན་ན་མཚོ་འདི་ནང་ལ་ཡ་མཚོ་དམག་སྐོར་ར་བརྒྱབ་སྟེ། རྒྱུ་མཚན་འདི་ར་གཞན་པ་རྒྱ་མི་གིས་མཚོ་དམག་ཚོ་ལ་སྐོར་ར་བརྒྱབ་སྟེ་ས་ཆ་འགྲོ་མ་རག་ནས་ཐེ་ཝན་ལ་རྐང་བཙུགས་ནས་མཚོ་གླིང་ནང་སྐོར་ར་རྒྱག་གི་ཡོད་མ་རེད་བ། སོང་ཙང་རྒྱ་མི་གིས་མཚོ་གླིང་ནང་སྐོར་ར་རྒྱག་རྒྱུ་མཚན་གཙོ་བོ་ག་རེ་ལབ་པ་ཡིན་ན་ཐེ་ཝན་ལ་ཁོ་ཚོ་ག་དུས་ཡིན་ནའི་རྒྱ་ནག་ཕྱོགས་ནས་ཁྱེད་ཚོ་ང་ཚོ་ཁ་ལ་མ་ཉན་པ་བྱས་ཁ་བྲལ་གྱི་ལས་འགུལ་འདྲ་བོ་བརྩམས་དང་ཨ་རི་གི་ཕྱོགས་སུ་ཉེ་བོ་འདྲ་བོ་ཞེ་པོ་ཕྱིན་པ་ཡིན་ན་ང་ཚོས་ཁྱེད་རང་ཚོ་ལ་དེ་ཞུ་ཡས་དེ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད། ད་འདི་བརྡ་ལན་བཏང་དགོས་རེད་ད་ར། ད་ང་ཚོ་བོད་པ་འདྲ་བོ་ཞིག་མིན་ད་ཞེ་དྲག་དགུ་ད་ཞེ་པོ་ཆོས་སར་ད། ང་ཚོ་རྡ་རམ་ས་ལ་དུ་བ་བསྡད་ནས་ད་འདི་ཞེ་པོ་རྒྱ་མི་ལ་ཞེ་པོ་ཞེད་དེ་ཡོད་ད་དཀོན་མཆོག་གསུམ། ད་བོད་ནང་ཡོད་ན་ཁག་ཡོད་མ་རེད་ད་དྲང་པོ་བཤད་ན། ད་ནེ་པཱལ་ལ་ཡོད་ན་ཡང་འོ་སི་རེད་ད། ང་ཚོ་ནེ་པཱལ་གཞུང་འདི་རྒྱ་མིས་ག་རེ་བཤད་རེད་ད་ང་ཚོ་ཧ་གོ་གོ་རེད། ད་རྒྱ་གར་ནང་བསྡད་ཡོད་ནའི་ད་དུང་ང་ཚོ་རྒྱ་མི་ལ་ཞེ་དྲག་དགུ་ཐག་རེ་ཆོད་བྱས་པས་ཁོ་རང་བོད་རང་བཙན་གཙང་མ་ཡིན་འགྲོ་ལབ་ཆོག་ལ་མ་ཆོག་ལ། དེང་སང་དུས་ཚོད་སྡུག་ཅག་ཞེ་པོ་ཅིག་སླེབས་བསྡད་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ཟེར་གྱི་ཡོད་ད། བོད་རང་བཙན་གཙང་མ་ཡིན་ལབ་ཆོག་ལ་མ་ཆོག་ལབ་ན་ཡང་དོགས་པ་ཟ་དགོས་ཡིན། བོད་རྒྱལ་ལོ་ལབ་ཡ་ལ་བསམ་བློ་དྲུག་གསུམ་18བཏང་དགོས་ཡིན། སྐྱེས་བུ་རྒྱ་གར་འགྲོ་ཡ་ལ་བསམ་བློ་དྲུག་གསུམ་18བཏང་ཡ་དཀོན་མཆོག་གསུམ་རེད་ད། དེ་འདྲའི་ཆགས་བསྡད་ད་ང་ཚོ་གནས་སྟངས་དེ་ཚོ། ད་ཕ་གི་ཐེ་ཝན་ད་མཚོ་གཅིག་གི་ཟུར་ལ་བསྡད་བསྡད་ཡོད་ད་མཚོ་གཅིག་གི་ཟུར་ལ། མཚོ་ནང་ལོགས་ལ་རྒྱ་མི་གི་དམག་མེ་མདའ་དང་མེ་སྒྱོགས་ཚོ་སྐོར་ར་བརྒྱབ་བསྡད་ཡོད་ད། ཐེ་ཝན་གྱི་མཚོ་ནང་ལོགས་ལ་རྒྱ་མི་ག་ཅིག་ཡིན་ནའི་འདི་མཚོ་ཟུར་ལ་བསྡད་མཁན་མི་འདི་ཚོ་ད་ཉ་པ་ཡིན་ན་འདི་ཟུར་ཚུར་ཕྱོགས་ཀྱི་ཐེ་ཝན་གྱི་ཉ་པ་དང་ཕར་ཕྱོགས་རྒྱ་མི་གི་ཉ་པ་ཚོ་བསམ་བློ་ད་ག་ག་ཡོད། ཕར་ཕྱོགས་རྒྱ་མི་ཉ་པ་ཚོ་ག་ལ་ལབ་པ་ཡིན་ན། ད་ང་ཚོ་ཕར་ཕྱོགས་མི་དང་ང་ཚོ་ཅིག་མི་རིགས་ནི་གཅིག་རེད། སྐད་ཡིག་ནི་གཅིག་བཟའ་བཏུང་ཚང་མ་གཅིག་རེད། ཉི་མ་གཅིག་ང་ཚོ་གཅིག་ཆགས་སོང་ན་ང་ཚོ་ཕ་གིར་འགྲོ་ཡ་རེད། ཁོ་རང་ཚོ་ཚུར་འགྲོ། ཁོ་ཚོ་སྐད་ཆ་འདི་བཤད་ཀྱི་འདུག་ཚུར་ཕྱོགས་དེ་ག་ལ་ལབ་པ་ཡིན་ན་ང་ཚོ་མི་རིགས་ད་མི་སྔོན་མ་ཕ་ནས་ཚུར་སླེབས་རྒྱུ་ཡོད་མེད། ང་ཚོ་ང་རང་ཚོ་སོ་སོ་རྒྱལ་ཁབ་ཡོད། ང་ཚོ་ངོ་སྤྲོད་ཡོད། ང་ཚོ་འདི་ཡིན་ཟེར་སྐད་ཆ་བཤད་ན་ཁག་ཁག་རེད། ད་བས་ཁོ་རང་ཡིན་རེད་བ། ད་ལྟ་ད་ཐེ་ཝན་གྱི་སྲིད་འཛིན་གསར་པ་དེ་གི་ཆ་མཚོན་པ་ཡིན་ན་ཁ་སང་ཁོ་རང་གི་གཏམ་བཤད་དང་པོ་ཁོ་རང་ངས་ཞུས་པ་ནང་བཞིན་རེད། ད་རེད་ད། China to stop its threat ལབ་དུས་སྐབས་ད་རྒྱ་ནག་གི་ཐོག་ནས་ང་ཚོ་ལ་ཉེན་བརྡ་དང་འཇིགས་སྐུལ་བཏང་ཡས་དེ་མཚམས་འཇོག་བྱེད་དགོས་ཡོད་ཅེས་ཁོ་རང་འདི་གཅིག་བཤད་འདུག་དེ་གཏམ་བཤད་རྫིག་པ་ཡིན་ཁ་ཤས་ཉིད་རང་ཚོར་བསྟན་དགོས་ར། དེ་ནས་ཁོ་གིས་གཏམ་བཤད་གཅིག་དཔེ་སྐད་ཆ་རྫིག་པོ་གཅིག་ག་རེ་བཤད་ཤག་ལབ་ན། འདི་ལ་ད་ཁོ་གིས། Glory era of Taiwan democracy has arrived. ད་ཁོ་ག་ལ་ལབ་ན། ད་ཐའེ་ཝན་ནང་ལོགས་ལ་ཡ་དམངས་གཙོ་གོང་འཕེལ་ཡར་རྒྱས་འགྲོ་ཡས་ཀྱི་ད་དུས་ཚོད་སླེབས་ཡོད་རེད་ཅེས་ཁོ་རང་སྐད་ཆ་གཅིག་འདི་བཤད་ཤག་དེ་ནས་གཅིག་ག་ལ་ལབ་ཤག་ལབ་ན། The future of the Republic of China, Taiwan will be decided by its23 million people. ཐའེ་ཝན་གྱི་མ་འོངས་པ་ཞུ་རོགས། ཐའེ་ཝན་གྱི་མ་འོངས་པ་དེ་ཐའེ་ཝན་ནང་ལ་ཡོད་པའི་མི་མང་ས་ཡ་23དེ་ཡིས་ཐག་བཅད་ཀྱི་རེད་དེ་ལབ་དང་ཁོ་རང་གིས། དེ་དོན་དག་དེ་ག་ལབ་འོ་ན་ཐའེ་ཝན་ག་བ་འགྲོ་མ་འགྲོ་ཐའེ་ཝན་ལ་བྱེད་དོ་ཡོད་རེད་མ་གཏོགས་རྒྱ་མི་ལ་བྱེད་དོ་ཡོད་མ་རེད་ལབ་གོ། བརྡ་ལན་འདི་བཏང་དགོས་རེད་བ། དེ་ནས་ཁོས་ག་ལབ་ཡིན། The future we decide is not just the future of our nations. ང་ཚོ་གི་མ་འོངས་པ་དེ། ང་ཚོ་གི་ཐག་བཅད་པའི་ང་ཚོ་གི་མ་འོངས་པ་དེ་ང་ཚོ་གཅིག་པུ་ལ་ང་ཚོ་གཅིག་པུ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ནི་མ་རེད་ད། But the future of the world. ག་ལབ་པ་ལ། ད་སྐད་ཆ་ཆེན་པོ་ཞིག་བཟོས་དགོས་རེད་ང་། ཁོས་ག་ལབ་པ་ལ་ཐེ་ཝན་གྱི་མ་འོངས་པ་དེ་ཐེ་ཝན་གཅིག་པུ་དང་འབྲེལ་བ་ཡོད་པ་དེ་ནི་མ་རེད། ཐེ་ཝན་གྱི་མ་འོངས་པ་དེ་འཛམ་གླིང་གི་མ་འོངས་པ་ཆགས་བསྡད་ཡོད་རེད། དེ་སོང་ཙང་ཐེ་ཝན་གྱི་མ་འོངས་པ་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ཁོས་འདི་ལབ་པ། ད་དོན་དག་ཏུ་ཁོས་ག་ལབ་ན་ཐེ་ཝན་གྱི་དམངས་གཙོ་དེ་འཛམ་བུ་གླིང་གི་དམངས་གཙོ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཐེ་ཝན་གྱི་དམངས་གཙོ་དེ་སྲུང་སྐྱོབ་བྱེད་དགོས་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཁོ་འཛམ་བུ་གླིང་བརྡ་བཏང་དགོས་ད། དེ་ཁོས་ག་ལབ་དོན་དག་རྡོག་རྡོག་བཤད་པ་ཡིན་ན། རྒྱ་ནག་གིས་ཐེ་ཝན་ལ་དེ་ད་འཇིགས་སྐུལ་བྱས་དེ་རྒྱ་ནག་གིས་ཐེ་ཝན་འཇིགས་སྐུལ་བྱས་པ་ཙམ་མ་ཡིན་པ། འཛམ་བུ་གླིང་གི་དམངས་གཙོ་ལ་རྒྱ་ནག་གིས་གཏོར་བཤིག་བཏང་དགོས་རེད། དེ་ཁོས་བརྡ་ལན་འདི་བཏང་དགོས་ད། ད་འདི་བྱེད་དུས་ག་རེ་ཆགས་པ་ལབ་ན། ད་ངས་ཆབ་སྲིད་གལ་ཤེས་དགོས་རྣམ་པ་ཟེར་ལ། ད་འདི་ག་རེ་ཆགས་པ་ལ་ཁོ་རང་གི་གནས་ཚུལ་འདི་ད་རྒྱལ་སྤྱི་དུ་དཔེ་སྦྱར་བཞག་པ་རེད་ཡོད། ང་ཚོ་ད་འགྲེལ་བཤད་རྒྱག་སྟངས་ཤིག་ཡོད་ལ། དཔེར་ན་མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་གི་དང་བོད་ཀྱི་གནད་དོན་འདི་བོད་པ་གཅིག་པུའི་གནད་དོན་མ་རེད། ད་འདི་འཛམ་བུ་གླིང་གི་གནད་དོན་རེད། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་འཛམ་བུ་གླིང་གི་བོད་པའི་ཨ་འདི་ལ་ལ་བོད་པའི་ག་ས་བོད་གངས་ཅན་གྱི་ཁྱད་ནོར་ལ་ར། འཛམ་བུ་གླིང་གི་སྤྱི་ནོར་ལ་ར། ང་ཚོ་ད་བོད་པའི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་སྤྱི་ཡི་ནོར་བུ་རེད། བོད་གངས་ཅན་གྱི་ཁྱད་ནོར། རྒྱ་གར་འཕགས་པའི་འཕགས་ནོར་གསུང་གི་འདུག་འདི་ནང་བཞིན་བྱས་བྱས། ང་ཚོ་བོད་དོན་རྩོད་འདི་བོད་མི་གཅིག་པུ་ལ་ཐོབ་ཐང་དགོས་ཡ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་དང་འབྲེལ་བ་ཡོད་ཟེར་འདི་ཆེན་པོ་ཞིག་བཟོས་བཞག་པ་ལ། དེ་ནང་བཞིན་ད་ཐེ་ཝན་གྱི་སྲིད་འཛིན་གསར་པ་ད་ག་རང་ཞིག་དང་། ཐེ་ཝན་གྱི་དམངས་གཙོ་དེ་འཛམ་བུ་གླིང་གི་དམངས་གཙོ་དང་འབྲེལ་བ་ཆགས་བསྡད་ཡོད། ཐེ་ཝན་གྱི་མ་འོངས་པ་དེ་འཛམ་བུ་གླིང་གི་མ་འོངས་པ་དང་འབྲེལ་བ་ཆགས་བསྡད་ཡོད། སོང་ཙང་འཛམ་བུ་གླིང་ཁྱེད་རང་ཚོ་གིས་ཐེ་ཝན་དམངས་གཙོ་སྲུང་སྐྱོབ་བྱེད་དགོས་རེད་ད་དེ་ཟེར་དགོས། དེ་སོང་ཙང་རྒྱ་ནག་གིས་ཐེ་ཝན་གྱི་དམངས་གཙོ་གཏོར་བཤིག་བཏང་དགོས་རེད་ད། སོང་ཙང་རྒྱ་ནག་གིས་འཛམ་བུ་གླིང་གི་དམངས་གཙོ་གཏོར་བཤིག་བཏང་དགོས་རེད་ཟེར། ཁོས་སྐད་ཆ་ད་སྐད་ཆ་རྫིག་པོ་འདི་བཤད་དགོས་རེད། བཤད་འགྲོ་ཞོར་ལ་ང་ཚོ་འགྲེལ་བཤད་རྒྱབ་པ་ཡིན་ན། འདི་གཅིག་བྱས་ནི། འདི་གཅིག་རེད། ད་འདི་རྗེས་ལ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་བཀའ་མོལ་ག་རེ་གནང་ཞེ་ན། We look forward to working with President Lai and across Taiwan political spectrum to advance our shared interest values. ཐེ་ཝན་གྱི་སྲིད་འཛིན་གསར་པ་དང་སྲིད་འཛིན་གཞོན་པ་མཉམ་དུ་མུ་མཐུད་ནས་ལས་ཀ་བྱེད་འདོད་པ་ཡོད། ང་རང་ཚོ་ཐུན་མོང་གི་ཁེ་ཕན་དང་ཐུན་མོང་གི་རིན་ཐང་དང་དེ་འདྲའི་ད་ག་ནང་བཞིན་deepen our long-standing unofficial relation ལ་དེ་ད། དུས་ཡུན་རིང་པོའི་གི་ང་ཚོ་གཏིང་རིང་པོའི་གི་འབྲེལ་བ་དེ་ཚོ་ཕར་ཨ་ནི་maintain peace, stability across Taiwan Strait ཟེར་དུས་ཨ་ནི་ཐེ་ཝན་ནང་ལ་ཞི་བདེ་དང་ལྷིང་འཇགས་དེ་འདྲའི་ཡོང་ཡའི་ཐོག་ལ་མུ་མཐུད་ནས་ད་ཨ་རིའི་སྲིད་གཞུང་གི་ཐོག་ནས་ལས་ཀ་བྱེད་ཡས་ཀྱི་འདི་ཁ་ས་ཡིད་ཆེས་ཚང་མ་ཡོད་ལས། འདི་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ཨ་རི་ཡོད་ན་མེད་ན་ཇོར་ཇི་བུ་ཤི་ཁ་ས་དེ་ཇོ་བྷའི་ཌེན་གྱི་བར་ལ་ཁོ་ཡིན་གྱི་ར། ཕལ་ཆེར་ཁོ་ཕལ་ཆེར་ཁོ་ར་ཁོ་རང་གི་འདི་སྐད་ཆ་བཤད་ད། དེ་ནས་གཅིག་བྱས། གཅིག་དང་གཉིས་འདི་དང་ཉི་མ་ང་ཚོ་ད་ལྟ་དབྱིན་ཇི་གི་སྲིད་བློན་ད་ལྟ་དབྱིན་ཇིའི་སྲིད་བློན་འདི་ར་རི་ཤི་སུ་ནག་རྒྱ་གར་དེ་ར། རྒྱ་གར་དེ་སྔོན་ལ་དབྱིན་ཇིའི་སྲིད་བློན་ཨ་མ་ཅིག་བྱས་ཡོད། རྣམ་པ་དོ་སྣང་བྱས་ཡོད་ན་དབྱིན་ཇིའི་ཨ་མ་ལགས། དབྱིན་ཇི་གི་ཨ་མ་ལགས་དང་རི་ཤི་སུ་ནག་གཉིས་འགྲན་བསྡུར་བྱས་ཨ་མ་ལགས་དེ་ཐོབ་སོང་། ཨ་མ་ལགས་དེ་ཐོབ་ནས་ཕལ་ཆེར་བདུན་ཕྲག་གཅིག་རེད་གཅིག་མ་བྱས་རག་ཡ་མ་ཨ་མ་དེ་ཞེ་དྲག་ཞེ་དྲག་ད་འཇོན་ཐང་མེད་པ་ག་རེ་མ་བྱས་ད་ག་ནས་དགོངས་པ་ཞུས་ར། འདི་ཨ་མ་ཅིག་ལི་ཛ་ཏྲས་ལས་ལིས་ཏྲས་ཁོང་དང་། ལིས་ཏྲས་ཀྱིས་ཊུ་ཝི་ཊར་ནང་ལ་སྙིང་རྗེ་པོ་ཞིག་བྲིས་ཤག་ར། མོ་རང་གིས་ད་ཐེ་ཝན་སྲིད་འཛིན་ཁོ་རང་གི་ཐེ་ཝན་སྲིད་འཛིན་གསར་པ་ཁོ་རང་གི་ཊུ་ཝི་ཊར་ལ་ཡི་གེ་བཞག་འདུག་འོ་འདི་ད་མོ་གིས་ཤེར་བྱས་ཤིག་ག་བྲིས་ར་ན། Congratulations to my friend President Cheng Lai on his inauguration ཟེར་དེ་ནི་ངའི་གྲོགས་པོ་ཟེར་ར། མོ་རང་འདི་བཞག་ཤག་དཔང་རྟགས་བསྟན་ན་མ་གཏོགས་ར་རྣམ་པ་ཚོ་ཡང་ངེད་ཀྱི་སྣང་བ་ག་འདྲ་ཞིག་ཡོད་བསམ་པ་ཡིན་ན། དཔང་རྟགས་ཁོ་རང་མོ་རང་ག་འདྲ་ཞིག་ལབ་ན། ངའི་གྲོགས་པོ་ཐེ་ཝན་གྱི་སྲིད་འཛིན་གྱི་མཛད་སྒོ་ལ་ནི་འཚམས་འདྲི་ཡོད། Freedom and democracy across the world is under threat. འཛམ་བུ་གླིང་ནང་ལོགས་ལ་རང་དབང་དང་དམངས་གཙོ་ཟེར་དེ་ད་ལྟའི་ཆ་ལ་ཉེན་ཁའི་འོག་ལ་བསྡད་དེ་ཡོད་རེད། We stand with Taiwan. ང་ཚོ་ཐེ་ཝན་མཉམ་དུ་ཡོད་ཟེར་ནས་ཏག་ཏག་ཨ་མ་དེ་གོ་བ་ལེན་འདུག་ཡ་ད་ངས་གོང་དུ་ཞུ་བ་ནང་བཞིན་རེད། སྲིད་འཛིན་དེ་གིས་བརྡ་ཞིག་བཏང་སོང་ད་ངས། ག་ལ་ཟེར་ང་ཚོ་དམངས་གཙོ་དང་རང་དབང་གི་ཐོག་དུས་ནམ་ཡང་གུ་ཡངས་མེད། ང་ཚོའི་མ་འོངས་པ་དེ་རྒྱལ་སྤྱི་གི་མ་འོངས་པ་རེད། ང་ཚོའི་དམངས་གཙོ་དེ་འཛམ་བུ་གླིང་གི་མ་འོངས་པ་རེད། ཏག་ཏག་དེ་ལིས་ཏྲས་ཀྱི་གོ་བ་དེ་ལེན་ནས་ད་རང་བྲིས་འདུག Freedom and democracy across the world is under threat ལབ་བྲིས་འདུག་འོ་འདི་དེ་ད་དེ་ནས་ད་ཐེ་ཝན་གྱི་ཁ་ཐུག་ཡོད་ན་མེད་ན། རྒྱ་ནག་ར་ད་རྒྱ་ནག་གི་ཁོ་རང་ཚོ་Global Times གོ་ལའི་དུས་བབ་ནང་ག་བྲིས་པར་ན་ང་ཚོ་ཟུར་ཟའི་རི་མོ་ལབ་ཀྱི་ར་དེ་ཀར་ཊུན་ལབ་ཀྱི་ད་ཀར་ཊུན་ཨེ་འདྲ་ཞིག་བཟོས་ཤིག་ད་ཟེར་མ་ཟེར་ད་ར། དེ་ཐེ་ཝན་སྲིད་འཛིན་གསར་པ་ཞིག་ད་ད་དེ་འདི་རེད། ཤོག་སྦག་ར་ཤོག་སྦག་པ་ཊ་ཀ་ལབ་ཀྱི་ར། ད་ཨ་མི་རི་ཀ་གི་ལག་པ་ཙག་སྒྲ་ཞིག་འདེད་ད། ད་དོན་དག་རྡོག་རྡོག་ག་རེ་ལབ་པ་ལབ་པ་ཡིན་ན་ཨ་མི་རི་ཀ་གིས་ཐེ་ཝན་ཙག་སྒྲ་སྤར་གི་འདུག་ལབ་པ་རེད། ད་ཐེ་ཝན་ལ་ཙག་སྒྲ་སྤར་ཁོག་པ་བརྐྱང་གི་འདུག་སྤོར་གོ་ཁོག་པ་བརྐྱང་བྱས་ནི་ད་རྒྱ་མི་མཉམ་དུ་ཡ། ཨ་རིས་དེ་དག་ཙག་སྒྲ་ཅིག་ཁྱེར་དེ་དག་ཨ་མི་རི་ཀ་གི་སྲིད་འཛིན་ཐེ་ཝན་གྱི་སྲིད་འཛིན་གསར་པ་དེ་བྱས། འདི་བསྡད་ས་དེ་ཤོག་སྦག་རེད་ད་པ་ཊ་ཀ་དེ་ཐག་པ་དེ་དག་ཟེར། ད་དེ་རྒྱ་མི་གི་Global Times ནང་ལ་དེ་བྲིས་ཤག་ར། ག་བྲིས་ཤག་ལབ་ན་member of the many ད་རྒྱ་མི་གི་སྡུག་ག་དེ་བྲིས་ཤག་ད་ཁ་སང་སྲིད་འཛིན་གྱི་དེ་མཛད་སྒོ་མ་བྱས་སྔོན་ལ་ཡ་ཐེ་ཝན་ནང་ལ་ད་གོ་མིན་ཏང་ཚོགས་པ་ཟེར་ཞིག་ད་ཡ་དམར་ཕྱོགས་ལ་ཏོག་ཙམ་མཐུན་ཕྱོགས་ཡོད་རྒྱུ། ཁོང་ཚོ་ཁ་ཤས་ངོ་རྒོལ་དེ་འདྲ་བརྒྱབ་དང་ད་རྒྱ་མི་ཡང་དེ་གས་དེ་ཡར་ལངས་ཁྲིད་ཡོང་གི་འདུག་ངོ་རྒོལ་བརྒྱབ་རེད། གང་ལ། Many Taiwan people, including member of opposition parties, have urged him not to further provoke the Chinese mainland by pushing hostile and policies against the mainland and cause more tension for the region. ཨ་ནི་གཞུང་འབྲེལ་ཕྱོགས་འགལ་ཚོགས་པའི་གི་འཐུས་མི་དེ་འདྲ་གཙོས་མི་མང་པོ་ཞིག་གིས་ད་ལྟའི་སྲིད་འཛིན་གསར་པ་ལ་ཡང་ངོ་རྒོལ་བརྒྱབ་བྱས་རྒྱ་ནག་ལ་ཡང་ཙག་སྒྲ་མ་སྤར་ཟེར་ནས་ལབ་ཡོད་རེད། རྒྱ་ནག་ལ་ད་ཅིག་རླུང་མ་ལངས་ཟེར་ཡ། དེ་འདྲས་ཀྱི་ལབ་ཡོད་རེད་ཟེར་ནས་ཡང་དོན་དག་འདི་གི་དེ་འདྲས་ཅིག་བྲིས་ཤིག་ཡོད། ཨ་ནི་ད་འཛམ་བུ་གླིང་ཆབ་སྲིད་མི་སྣ་མང་པོ་ཞིག་ག་ལ་ལབ་པ་ཡིན་ན་ད་གཙོ་བོ་དེ་ག་པར་ཐུག་གི་ལབ་ཡིན་ད། ཨ་རི་གི་སྲིད་འཛིན་འོས་བསྡུ་སླེབས་འགྲོ་དང་ཨ་རིའི་སྲིད་འཛིན་དེ་ལ་དཔེ་མི་སྲིད་རག་ལས་ཀྱི་རེད། ཐེ་ཝན་གྱི་ཞི་བདེ་དང་ལྷིང་འཇགས་དང་ཐེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་དེ་ག་ཟེར་ན། ད་ལྟ་ཨ་རི་གི་ད་ལྟ་དཔེར་ན་ཇོ་བྷའི་ཌེན་འདྲ་བ་ཡིན་ན་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་གི་ཐོག་ནས་ཐེ་ཝན་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ཐེ་ཝན་ཅིག་བྱས་པ་ཡིན་ན་རྩ་བ་ཡིན་ན་ང་ཚོ་དམག་མི་བཏང་གི་ག་རེ་ཡིན་ན་བཏང་གི་ལབ་བྱས་པའི་ཁོ་རང་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ད་རྒྱ་དམར་སྲིད་འཛིན་གཞན་པ་དེ་སུ་ལ་ཐོབ་པ་ཡིན་ན་དེ་ཡང་ད་ག་ནང་བཞིན་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་ཞོར་གལ་སྲིད་མ་བསྡད་པ་ཡིན་ན་ཨ་ནི་རྒྱ་མི་ལ་ཡང་གོ་སྐབས་ཅིག་རག་སྲིད་པ་ར་ག་རེ་བྱེད་ཀྱི་རེད་ཟེར་ཞོར་མང་པོ་ཅིག་ད་དེ་ལ་རག་ལས་ཀྱི་རེད་ལབ་ཀྱི་འདུག་ར། ད་དེ་ནས་སྲིད་འཛིན་རྙིང་པ་ཚེ་ཝང་ལབ་ཞིག་ད་མོ་རང་གི་ཊུ་ཊར་སྒང་ལ་པར་དེ་འདྲས་ཅིག་བཞག་ཞིག་ཡ། མོ་རང་དེ་དོ་བ་བ་ཡི་བཏང་དེ་སྲིད་འཛིན་གསར་པ་དང་སྲིད་འཛིན་གཞོན་པ་མོ་རང་ཡི་གེ་ཅིག་བྲིས། ཡི་གེ་ངས་རྣམ་པ་ཚོ་ཀློག་ར། Wishing President ད་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ལ་ལས་ཁུངས་ནང་འཛུལ་བ་དེ་ལ་འཚམས་འདྲི་ཞུས་པ་དང་། I am confident that they will lead Taiwan to better bright ངེད་ཀྱི་ཡིད་ཆེས་ལ་ཁོང་ཚོ་གཉིས་ཀྱིས་ཐའེ་ཝན་འདི་འོད་སྣང་ལྡན་པའི་གི་མ་འོངས་པ་ཅིག་སྒང་ལ་ཡ་ཁྲིད་ཐུབ་ཡས་ཀྱི་ངས་ཡིད་ཆེས་བྱེད་ཀྱི་ཡོད། I also want to thank the Taiwanese people for their ཐའེ་ཝན་གྱི་མང་ཚོགས་ཀྱིས་ང་རང་ལས་ཁུངས་ལ་ཡོད་པའི་བརྒྱུད་རིམ་ལ་རྒྱབ་སྐྱོར་བྱས་པ་ཚང་མ་ལ་ཐུགས་རྗེ་ཆེ། Although no longer president ང་སྲིད་འཛིན་མིན་པ་ཡིན་ན་ཡང་། I will continue to give my all for Taiwan ང་རང་ག་རེ་ཡོད་པ་ཚང་མ་མུ་མཐུད་ནས་ཐའེ་ཝན་ལ་སྤྲད་ཀྱི་ཡིན་ཟེར། མོ་རང་གིས་ད་སྲིད་འཛིན་གསར་པ་དང་སྲིད་འཛིན་གཞོན་པ་གཉིས་ལ་འཚམས་འདྲི་དང་ནི་ཐུགས་སྨོན་ད་ང་ཚོ་ཐུགས་སྨོན་ལ་སྨོན་ལམ་དང་ཨ་ནི་ཐེ་ཝན་གྱི་མང་ཚོགས་ལ་ཐུགས་རྗེ་ཆེ་ཟེར། ཐུགས་རྗེ་ཆེ་ཙམ་མ་ཡིན་པ་ཨ་ནི་མོ་རང་རྐུབ་བཀྱག་སྒང་ལ་མེད་པ་ཡིན་ན་ཡང་ཨ་ནི་མུ་མཐུད་ནས་མོ་རང་ལ་ག་རེ་ཡོད་པ་ནུས་པ་གང་ཡོད་པ་དེ་ད་ཐེ་ཝན་གྱི་རྒྱལ་ཁབ་དོན་དག་ལ་ཡང་སྤུངས་ཡས་ལ་གྲ་སྒྲིག་ཨང་གསར་ཡོད་ཟེར། ད་མོ་རང་གིས་དེ་འདྲའི་གི་ད་ཐུགས་རྗེ་ལེགས་འབུལ་ཅིག་ཞུས་ཞུས་ཡོད། དེ་ཡིན་དུས་ད་ངས་ད་ང་རང་གིས་དེ་རྣམ་པ་ཚོ་ལ་བཤད་དགོས་ག་ཟེར་ན་ཐེ་ཝན་དང་ང་ཚོ་གི་གནད་དོན་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། ང་ཚོ་གཉིས་ཀ་ཐུན་མོང་གི་དགྲ་ཆགས་བསྡད་པ་ཐུན་མོང་གི་དགྲ་བོ་གུང་ཁྲན་དེ་ང་ཚོ་གཉིས་ཀ་གི་ཐུན་མོང་གི་དགྲ་རེད། ཨ་ནི་ང་ཚོ་ཡིན་པ་ནས་ཐེ་ཝན་ཟེར་ན་དཔེ་ལྟ་དགོས་ཡ་མང་པོ་ཅིག་ཡོད་རེད་བསམ་གི་འདུག་ད་དེ་ལས་སྟབས་ལེགས་པ་ཅིག་ལ་ཐེ་ཝན་གྱི་སྲིད་འཛིན་གྱི་མཛད་སྒོ་དེ་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་དེ་ན་ནོར་འཛིན་ལགས་ནོར་འཛིན་སྒྲོལ་མ་ལགས་ཕེབས་བཞག་ནོར་འཛིན་སྒྲོལ་མ་ལགས་བྱས་ན་ང་ཚོ་ཚོགས་གཞོན་ལགས་ཕེབས་བཞག་ད་ག་ནང་བཞིན་གྱི་ཐེ་ཝན་གྱི་བོད་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ར། སྐལ་བཟང་རྒྱལ་མཚན་ཕེབས་བཞག་དེ་ནས་ང་ཚོ་སྤྱི་འཐུས་ད་ལྟ་བལ་ཡུལ་གྱི་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཕེབས་བཞག་དེ་ནས་སུ་ཕལ་ཆེར་བསྟན་པ་ཡར་འཕེལ་ལགས་ཡིན་ཟེར། བསྟན་པ་ཡར་འཕེལ་ལགས་ཕེབས་བཞག་དེ་ནས་ད་ལྟ་བོད་གཞུང་གི་ཡང་བདེ་སྲུང་གི་ལས་བྱེད་ཡིན་པའི་བདེ་སྲུང་གི་གཅིག་ཡོད་རེད། ཀརྨ་ག་རེ་ཟེར་གཅིག་ལ་ཁོ་ཕེབས་བཞག་ཐང་ཆེན་ཁོང་ཚོ་མི་བཞི་ལྔ་ཅིག་མཛད་སྒོ་ལ་ཕེབས་བཞག་ཡག་ག་དེ་ལ་སྤེན་པ་ཚེ་རིང་ཕ་གིར་ཕེབས་མི་འདུག་ད་དེ་ངས་ཡག་པོ་རེད་མཐོང་ག་ཟེར། སྤེན་པ་ཚེ་རིང་ཕེབས་པ་ཡིན་ན་ཡང་སྐད་ཆ་བཤད་དགོས་ཡ་མོ་ག་ཡ་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་རྣམ་པ་ཚོ་ཧ་གོ་གོ་ད་ངས་སྐྱག་རྫུན་ཤོད་དགོས་མ་རེད། ད་ཡང་སྤེན་པ་ཚེ་རིང་ཁོ་རང་སྔོན་མ་དང་པོ་སླེབས་ཚར་སྲིད་འཛིན་ག་ཚོད་སྲིད་སྐྱོང་གི་འོས་མི་བྱེད་ཚར་ཅིག་ཡོད། ཐེ་ཝན་གྱིས་ང་ལ་ཐུགས་རྗེ་ཆེ་འཚམས་འདྲི་ཞུ་ཟེར་ན་ངས་ཕར་ལན་རྒྱག་མེད་ལབ་ཡ་འགྲོ་ལ་མོ་ག་དེ་ནས་ལབ་བསྡད་ཀྱི་འདུག་དོན་དག་མེད་པའི་དྲང་པོ་བཤད་ན། དེ་ལས་ནོར་འཛིན་སྒྲོལ་མ་དེ་འདྲའི་ཐོག་ལ་ཡང་ནོར་འཛིན་སྒྲོལ་མ་དཔེ་མི་སྲིད་པའི་སྟེགས་བུ་དང་བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་མ་བཤད་བྱས། རྣམ་འགྱུར་དེ་ཚོ་ནི་དཔེ་མི་སྲིད་པའི་ཡག་པོ་བྱས་ཅིག་འདུག་དེ་ཚོ་ཡང་ང་ཚོ་ཧ་གོ་དགོས། ངས་སྤེན་པ་ཚེ་རིང་ལ་མཐོང་ཆུང་བཏང་བ་དེ་འདྲ་གང་མེད། ཁོ་རང་ནོར་བ་དེ་ནོར་བ་ལབ་ཀྱི་ཡོད་མ་རེད། མཐོང་ཆུང་ངས་སྤེན་པ་ཚེ་རིང་ལ་མཐོང་ཆུང་བཏང་ན་ཁོ་ཆུང་འགྲོ་གི་མ་རེད་ར། སྤེན་པ་ཚེ་རིང་ང་གཉིས་ལོ་ཁྱད་པར་ཏོག་ཙམ་ནག་པ་འདི་ཡོད་རེད། ཁོ་སྤྱི་པའི་ལས་ཀ་འདི་ག་ཙམ་མང་པོ་བྱས། ཁོ་ཉམས་མྱོང་ཆེན་པོ་ཡོད་རེད། མང་ཚོགས་མང་པོ་ཁོ་ལ་དགའ་མོས་བྱེད་དགོས། ང་དང་ཁོ་ཡོད་ཚེ་ན་རྐང་པའི་འོག་གི་འབུ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ང་དཔྱ་ཁྲལ་ལག་དེབ་སྤྲད་མཁན་ཅིག་གིས་ད་བོད་ཀྱི་འབངས་མི་སེར་ཚད་ལྡན་ཞིག་ཡིན་པའི་ཐོག་ནས་འགན་འཁུར་ཡོད་དོན་ངས་སྐད་ཆ་བཤད་དགོས་རེད་མ་གཏོགས་ངས་སྤེན་པ་ཚེ་རིང་མཐོང་ཆུང་གང་མེད་ར། ནི་ད་དུང་ཁྱེད་རང་ཚོ་མཐོང་ཆུང་བཏང་གི་འདུག་དེ་འདྲ་བྱེད་ཀྱི་ན་ནི་ང་ལ་གང་ལབ་ཡ་མེད། དེ་དགོངས་དག་ཞུ་ཡ་ཡིན་ར། འདི་ག་ཅིག་བཤད་ཆོག་གི་མེད་ན་ནི་དམངས་གཙོ་ནང་ལ་མ་བསྡད་ན་ཡག་ཡོད་རེད། དྲང་པོ་བཤད་དགོས་ར། འདི་ག་ཅིག་འཁྱེར་ཐུབ་ཀྱི་མེད་ན་ད་ར། འདི་ག་ཅིག་འཁྱེར་ཐུབ་ཀྱི་མེད་ན་དམངས་གཙོ་ནང་ལ་མ་འཛུལ། བོད་པའི་ཆབ་སྲིད་ནང་ལ་མ་འཛུལ་ན་ཡག་ཡག་ཡོད་རེད་ཞུ་ཡ་ཡིན་ར། ཆབ་སྲིད་ནང་འཛུལ་ན་དེ་ཚོ་ཚང་མ་འཁྱེར་ཐུབ་དགོས་རེད། ད་བསྟོད་བསྔགས་བཏང་གི་རེད། སྐྱོན་བརྗོད་དེ་ལས་མང་བ་སྐྱོན་བརྗོད་བྱེད་ཀྱི་རེད། སྐྱོན་བརྗོད་འཁྱེར་ཐུབ་པ་ཞིག་དགོས་རེད་མ་གཏོགས་སྐྱོན་བརྗོད་བྱེད་དུས་སྐོར་ད་ཅི་ཅི་དེ་ཆབ་སྲིད་ནང་མ་འཛུལ་ན་ཡག་ཡོད་རེད་ཞུ་ཡིན་ད། ད་དོན་དག་འདི་ཚོ་ཁ་ཤས་ནི་སྲིད་འཛིན་གསར་པ་ཡ་མཁས་པ་དང་ང་ཚོ་ནམ་རྒྱུན་ལབ་ཀྱི་ད་དགྲ་ཕར་ཕྱོགས་ལ་ཕར་ཕྱོགས་ལ་སྐད་ཆ་བཤད་པ། ཕར་ཁ་ལོག་ནས་སྐད་ཆ་བཤད་པ་ལབ་ཡ་ད་དེ་དངོས་གནས་ཁོས་བཤད་ཀྱི་འདུག་ཡ་ལབ་པ་དང་པོ་བ་གཏམ་བཤད་དང་པོ་ཁོ་རང་ནང་ལ་ག་རེ་ལབ་ཤག་རྒྱ་ནག་ལ་ཡ་ང་ཚོ་ལ་ཞེད་སྣང་བསྐུལ་ཏེ་མཚམས་འཇོག་བྱེད་ཤོག་ཁྱེད་རང་ཚོ་ང་ལ་མི་ལི་ཊ་རི་དམག་གི་ཐོག་ནས་མཚམས་འཇོག་ཞེད་སྣང་བསྐུལ་མཚམས་འཇོག་བྱེད་ཤོག་ང་ཚོ་དང་ཁྱེད་རང་ཚོ་བར་ལ་ཡ་ཞི་བདེ་ལྷིང་འཇགས་དགོས་ཀྱི་ཡོད་ན་ཐབས་ལམ་གཅིག་དེ་ག་རེ་ཟེར་ན་འདི་ཞི་བའི་ཐོག་ནས་སྐད་ཆ་བཤད་དེ་མ་གཏོགས་ཐབས་ལམ་ཡོད་མ་རེད། ད་ཕར་ཕྱོགས་བརྡ་ལན་ད་འདི་ར་ད་དངོས་གནས་སྐད་ཆ་དེ་འདྲ་བཤད་དགོས་འདུག་ང་ཚོ་གཅིག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་དུས་ཆོས་སྐད་ཆ་མ་རེད། ངས་ནམ་རྒྱུན་ནས་བསམ་དུས་ཡང་ཆོས་ཕྱོགས་ཀྱི་ད་བླ་མ་བླ་ཆེན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་མི་ཡི་ཕར་ཕྱོགས་ཀྱི་སེམས་པ་དེ་མི་ཡི་སེམས་པ་ནང་ལ་སེམས་པ་སྐྱོ་བོ་བཟོ་དགོས་ཀྱི་ཡོད། སེམས་སྐྱོ་བའི་གི་ཚོར་བ་དེ་སྤྲད་དགོས་ཀྱི་ཡོད། སེམས་སྐྱོ་བའི་ཚོར་བ། འཁོར་བ་ལ་སྙིང་པོ་མེད་པའི་ཚོར་བ་དེ་སྤྲད་དགོས་དུས་ཨ་ནི་གནས་ཚུལ་སྡུག་རུ་སྡུག་ཚུལ་སྐྱོ་རུ་སྐྱོ་ཚུལ་བཤད་ཀྱི་འདུག་ཆོས་ཡོད་མ་རེད། གཅིག་བྱས་ན་ཆོས་ཡོད་མ་རེད། གཉིས་བྱས་ན་ཆོས་ཡོད་མ་རེད། འཁོར་བ་ལ་ཆོས་ཡོད་མ་རེད། བུད་མེད་ལ་ཆོས་ཡོད་མ་རེད། དེ་འདྲའི་བཤད་མི་ཕ་གི་ཅིག་ཡོད་ཟེར་བ་ད་དེ་ཚོ་ཆོས་པའི་བཤད་སྟངས་ཅིག་རེད་ར། དེ་ཁོ་རང་འགྲོ་སྟངས་ཅིག་རེད། ལས་འབྲས་ལམ་རིམ་ཆེན་མོ་ན་དང་པོ་ཁོ་རང་འཁོར་བའི་ཉེས་དམིགས་བཤད་པ་ཟིག་དང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད། དེ་ནས་མ་དང་པོ་ཁོ་རང་སྡུག་བདེན་འཁོར་བའི་ཉེས་དམིགས་བཤད་པ་བཤད་ཡིན་ད། བདེན་པ་བཞི་ན་དང་པོ་ཁོ་རང་སྡུག་བསྔལ་བདེན་པ་བཤད་ཡོང་གི་རེད། སྡུག་བསྔལ་བདེན་པ་བཤད་རྒྱུ་མཚན་གཙོ་བོ་འོ་འདི་རག་ཡ། ཨ་ནི་རྟེན་འབྲེལ་ཡན་ལག་12་ན་དང་པོ་ཁོ་རང་ལ་མ་རིག་པའི་རྟེན་འབྲེལ་དང་པོ་ཁོ་རང་མ་རིག་པའི་རྟེན་འབྲེལ་བཤད་ཡོང་གི་རེད་ར། ཨ་ནི་རྟེན་འབྲེལ་བསྟོད་པ་ན་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་དེ་ད་མ་དེ་དང་ཤོས་ཡོད་རེད་ད་ག་ན་མ་ད། མ་འགྲིག་པ་དང་ཁ་ཆ་སྣ་རེ་ཚང་མ་དང་པོ་བཤད་ཡོང་གི་རེད། ཆོས་ནང་ལ་ཡོད་ད། ཨ་ནི་ག་ས། མཚམས་མཚམས་ང་ཚོ་སྐད་ཆ་འདི་བཤད་ན་གྲ་མ་འགྲིག་པ་འཁོར་བའི་མཚན་ཉིད་ལ་དཔེ་ཆ་ནང་ཡོད་མ་རེད་ད། ཉི་མ་ཆོས་གྲྭ་ནང་ལ་རེད། འཁོར་བའི་ཚད་ག་རེ་ལ་ད་གྲ་མ་འགྲིག་པ་འཁོར་བའི་ཚད་རེད་ཟེར་ཡས་དེ་འདྲ་ཡོད་ད། དེ་ད་མ་རེད། ཡིན་ན་རྗེ་བཙུན་པའི་གི་སྐབས་གཉིས་པ་ཅིག་ན་ལས་ཉོན་དབང་གིས་ཉིང་མཚམས་སྦྱར་བའི་ཆ་འདྲ་བོ་ཞིག་གསུངས་ཡོད་རེད་ཡ། དེ་འདྲ་ཡིན་དུས་འདི་ཆོས་པ་ཚོ་གི་འགྲེལ་བཤད་རྒྱག་སྟངས་འདི་རེད་ད། ག་ཚོད་ཐུབ་ཐུབ་ཀྱི་ངག་འཇམ་པོ་ཅིག་སྐད་འཇམ་པོ་ཅིག་སྐད་ཤུགས་དམའ་བོ་ཐོག་ནས་བཤད་གང་ལྟར་མ་ན་ཕ་གི་ཆོས་ཉན་མཁན་དེ་མིག་ཆུ་བཏང་ཡས་འདྲ་བོ་ཅིག་ད་དེ་ཆོས་ཚར་བ་སང་ཉིན་ར་གྲྭ་པ་འཛུལ་དགོས་བསམ་བསམ་སང་ཉིན་ར་ཨ་ནེ་འཛུལ་དགོས་བསམ་བསམ་ཅིག་ད་སང་ཉིན་ར་ང་ཚོ་ཁང་པ་འཛུལ་བཙོང་རྒྱ་རི་འགྲོ་རི་ག་ལ་འགྲོ་དགོས་བསམ་བསམ་དེ་འདྲ་བཟོ་དགོས་བ་ད་དེ་ཆོས་པ་འགྲོ་སྟངས་ནས་ཆབ་སྲིད་པའི་གི་དེ་འདྲ་མ་རེད། ཆབ་སྲིད་པའི་སྐད་ཆ་བཤད་དུས་ག་ལ་མི་ཡི་ཕ་གི་སེམས་པ་ནང་ལ་རྒྱལ་ཁབ་ལ་བཅངས་པའི་ལ་རྒྱ་དེ་ཡ་ག་ཚོད་ཐུབ་ཐུབ་མེ་སྤར་དགོས་གོ་ར། དངོས་གནས་རེད་ད། ཆབ་སྲིད་པའི་སྐད་ཆ་བཤད་དུས་ག་ལ་ཡ་སང་ཉིན་ར་ང་ཕ་གི་རྒྱ་མི་གཞུང་ཚབ་སྒོ་འགྲོ་འགྲོ་ཅིག་སྐད་འབོད་རྒྱག་དགོས་བསམ་བསམ། སང་ཉིན་རང་བེད་ཁོ་རང་གཞོན་ནུ་ལྷན་ཚོགས་ནང་ལ་ཐོ་རྒྱག་དགོས་བསམ། སང་ཉིན་རང་བེད་རང་དབང་སློབ་ཕྲུག་ཚོགས་པའི་ནང་ལ་ང་འཛུལ་དགོས་ད། ད་ལྟ་ང་ཅིག་ལས་འགུལ་ནང་མཉམ་ཞུགས་མ་བྱས་ཁྱོན་ནས་འགྲིག་ས་མ་རེད་བསམ། ད་ལྟ་ང་རྒྱལ་ཁབ་དོན་དག་ལས་ཀ་མ་བྱས་འགྲིག་ས་མ་རེད་བསམ། ད་ལྟ་ང་མི་རིགས་དོན་དག་ལས་ཀ་མ་བྱས་ན་འགྲིག་ས་མ་རེད་བསམ་ན་ཚོར་བ་ཞིག་དགོས་རེད་མ་གཏོགས། དེ་འདྲའི་ཚོར་བ་ལ་མི་གི་ཡ་གི་གཏམ་བཤད་བྱེད་མཁན་དེ་ཁོ་རང་ཕུགས་རྒྱང་རིང་པོ་དང་ཡིན་པ་ཁོ་བློ་ཆེན་པོ་ཞིག་དགོས་རེད་ད། གང་ལྟར་ཐག་གཅོད་ཆེན་པོ་བྱེད་ཐུབ་མཁན། ཐག་གཅོད་ཆེན་པོ་བྱེད་ཐུབ་མཁན། ཐག་གཅོད་ཆེན་པོའི་གི་འབྲས་བུ་ལ་ག་ལ་གང་ཚོད་དཔག་རྒྱབ་ཐུབ་མཁན་ཞིག་100%ད་ཚོད་དཔག་སུ་ཡིན་ན་རྒྱབ་ཐུབ་མ་རེད། ལོ་2་རྗེས་ལ་ག་རེ་ཡོང་སུ་ཡིན་རྒྱབ་ཐུབ། ཡིན་ན་ཡང་ག་ལ་གང་འཚམ་ཞིག་ཡང་ཚོད་དཔག་རྒྱབ་ཐུབ་མཁན། གང་ལྟར་མ་ལྟར་མི་མང་གི་སེམས་པ་ནང་ལ་ཡང་རྨི་ལམ་ཅིག་སྤྲད་ཐུབ་པ་དགོས་རེད་ད། ཆབ་སྲིད་པའི་འགོ་ཁྲིད་ཟེར་ཞིག་དང་། མི་མང་ལ་ཡང་རྨི་ལམ་བཏང་ཐུབ་པ་ཞིག་དགོས་པ་དང་། རྨི་ལམ་སྤྲད་ཐུབ་པ་ཞིག་མི་མང་གི་ཀླད་པའི་ནང་ལ་ཡང་འཆར་གཞི་བླུག་ཐུབ་པ་ཞིག་དགོས་ཀྱི་ཡོད་པ་དང་། གང་ལྟར་མ་ལྟར། ཀླད་པ་ནང་ལ་རྨི་ལམ་བླུག་ཐུབ་ཚུལ་ག་རེ་ཟེར་བ་ཟེར་ན། ང་ཚོ་བོད་རང་བཙན་ཐོབ་པ་ཡིན་ན་དེ་འདྲ་དེ་འདྲ་བྱེད་ཐུབ་ཀྱི་རེད། ང་ཚོ་དེ་འདྲ་ཡག་རེད་ཡག་ས་དྲང་ཐུབ་པ་ཞིག་དགོས་རེད། བོད་རང་བཙན་ན་ཐོབ་ཀྱི་རེད་ལབ་མཁན་ཞིག་དགོས་རེད་མ་གཏོགས། བོད་རང་བཙན་ད་ཐོབ་ཀྱི་ཨ་ཡིན་ན་དེ་འདྲ་ཁྱོན་ནས་ལབ་མི་ཉན་པར་ད་ཆབ་སྲིད་འགོ་ཁྲིད་ཚོ་དངོས་གནས་ད་བོད་རང་བཙན་རྩོད་མཁན་གྱི་འགོ་ཁྲིད་ཡིན་པ་ཡིན་ན་བོད་རང་བཙན་ཐོབ་ཀྱི་རེད་100%ཐོབ་ཀྱི་རེད་ལབ་མཁན་ཅིག་དབུ་མའི་ལམ་ཡིན་པ་ཡིན་ན་དབུ་མའི་ལམ་གྱི་འབྲས་བུ་དེ་100%སྨིན་གྱི་རེད་ཟེར་མཁན་ཅིག་ཤེས་རྟོགས་ཡོད་དགོས་རེད། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་སྐྱབས་མཆི་སངས་རྒྱས་ཐམས་ཅད་མཁྱེན་པ་རེད། ག་དུས་ཡིན་ནའི་ང་ཚོ་ཅིག་བཀའ་སློབ་དེ་འདྲ་གནང་དུས་བོད་དོན་བདེན་མཐའ་གསལ་གྱི་རེད་ཟེར་བ་མ་གཏོགས་གསལ་གྱི་མ་རེད་འདྲ་བོ་ནས་གསལ་ལ་མ་གསལ་ལ་འདྲ་བོ་གོང་ས་མཆོག་གསུང་གི་འདུག་བོད་དོན་བདེན་མཐའ་གསལ་ལ་ཉེ་བར་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བོད་དོན་བདེན་མཐའ་གསལ་ལ་ཉེ་བ་རེད། རིང་མིན་གསལ་ལ་ཉེ་བ་རེད་གསུང་གི་འདུག་སོང་ན་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་གཏམ་བཤད་འདི་དང་ང་ཚོ་ཆོས་ཕྱོགས་ཀྱི་བླ་མ་བླ་ཆེན་གྱི་ཅིག་བཀའ་སློབ་གནང་བ་གཉིས་རྦད་ཁ་ཁ་རེད་ད། རྦད་བསམ་བློ་ཁ་ཁ་རེད། བླ་མ་བླ་ཆེན་གྱི་བཀའ་སློབ་ཀྱི་སྙིང་པོ་དེ་ག་ཟེར་ན། གདུལ་བྱའི་གི་ཉོན་མོངས་དེ་མར་སྤངས་བྱས་ཐར་པ་ཐམས་ཅད་མཁྱེན་པའི་ལམ་ཁ་ལ་ཁྲིད་ཡས་དེ་རེད། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་དམིགས་ཡུལ་དེ་མང་ཚོགས་ཀྱི་སེམས་པ་ནང་ལ་ཡོད་པའི་གི་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལ་རྒྱ་དེ་མཐོ་རུ་བཏང་ཡ། ད་ང་ཚོ་མེད་མ་སོང་མེད་པར་བྱེད་ཡ། ཨ་ནི་སོ་སོའི་རྒྱལ་ཁབ་སོ་སོའི་ལག་པ་ལ་རྩིས་སྤྲད། རྒྱལ་ཁབ་ཀྱི་བདག་དབང་མི་མང་ལ་རྩིས་སྤྲད། འདི་རྒན་གཡུ་ཐོག་ལ་བཀྲ་ཤིས་བདེ་ལེགས། ད་རྒན་ལགས་སེམས་ཁ་ཕེབས་ཤག་ཐུགས་རྗེ་ཆེ། སོང་ཙང་རྣམ་པ་ཚོ་མཁྱེན་གྱི་ཡོད། རྒན་མཐུ་སྟོབས་གཡུ་ཐོག་ལགས་ཁོ་རང་ཨ་རི་ཀོ་ལ་རུ་བཞུགས་གོ། ད་ཕལ་ཆེར་དགུང་ལོ་70་80་ད་ཕེབས་ས་ཡིན་ནའི་དུས་རྟག་ཏུ་ཡ་ཆབ་སྲིད་ལ་དོ་ཁུར་བཞེས་བྱས་བཀའ་སློབ་གནང་ཡ་རེད། ཡི་གེ་བྲིས་ཡ་རེད། མི་ཚེ་གང་ཚ་ཅིག་ད་བོད་གཞོན་ནུ་ལྷན་ཚོགས་ནང་ཕྱག་ལས་གནང་མྱོང་མཁན་མི་རབས་རྒན་པ་ཞིག་ཆགས་བསྡད་ཡོད། སོང་ཙང་རྣམ་པ་ཚོ་ད་དེ་གསལ་བཤད་འགྲོ་སོང་། ད་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་ཟེར་ན་འོ་འདི་འདྲ་ཞིག་གོ་དགོས། སོང་ཙང་ང་ཚོ་མཚམས་མཚམས་འདི་དེ་བྱེད་དུས་མཚམས་མཚམས་ག་ལ་བ་རེད་ཅིག་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ཡིན་པ་ན་གང་ལ་མ་ཆོས་འདྲ་བོ་ཞིག་ནང་ཆོས་ངོ་སྤྲོད་བྱེད་ཀྱི་སོགས་འདྲ་བོ་དེ་འདྲ་བཤད་བསྡད་ཀྱི་འདུག་ང་དེ་མཐའ་གཅིག་ཏུ་ནོར་རེད་བསམ་གྱི་ཡོད་ར། དངོས་གནས་ནང་ཆོས་ངོ་སྤྲོད་ཚོ་བླ་མ་བླ་ཆེན་ཚོ་ཡིན་ན་རེད། དཔེར་ན་རྡ་རམ་ས་ལ་ནས་ཕ་གི་དགེ་བཤེས་རིས་མེད་ཀྱི་དགེ་བཤེས་དེ་འདྲ་དང་ཁོ་རང་ཚོ་ནང་ཆོས་ངོ་སྤྲོད་གནང་གི་འདུག་ད་ཟིན་ས་ག་འདུག་བ་ཁ་ཚོད་ཏག་ཏག་འདུག་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ནང་ཆོས་ངོ་སྤྲོད་བྱེད་མཁན་ད་སེམས་ཁྲལ་བ་མི་འདུག་ག་ཚོད་དགོས་ཀྱི་ཡོད་རེད། ད་གདན་ས་ཁག་རེད། བཤད་གྲྭ་ཁག་རེད། ད་ང་ཚོ་ཆོས་ག་རེ་དགོས་ལ་ང་ཚོ་སྤྱི་ཚོགས་ནང་ཆབ་སྲིད་ཀྱི་དངོས་གནས་འགོ་ཁྲིད་ཡག་པོ་ཅིག་འགོ་ཁྲིད་ཡག་པོ་ཟེར་དུས་ཅིག་སོ་སོ་ཡག་པོ་ཡོད་ཙམ་མ་ཡིན་པ་མང་ཚོགས་ཀྱི་མདུན་ལ་ཐོན་ནས་སྐད་ཆ་བཤད་ཐུབ་པ་རེད། སྐད་ཆ་བཤད་ཐུབ་པ། མང་ཚོགས་ཀྱི་ནང་སེམས་པ་ནང་ལ་ཡ་འཆར་གཞི་སྤྲད་ཐུབ་པ་ཞིག་མང་ཚོགས་ཀྱི་སེམས་པ་ནང་ལ་ཡ་བློ་ཁོག་བླུགས་ཐུབ་པ་ཞིག་མང་ཚོགས་ཀྱི་ཅིག་ཀླད་པའི་ནང་ལ་འཆར་སྣང་བླུགས་ཐུབ་པ་ཞིག་མང་ཚོགས་ཀྱི་ཀླད་པའི་ནང་ལ་ཡ་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་འཆར་སྣང་། རྒྱལ་ཁབ་ཀྱི་བདག་དབང་གི་ཁེ་ཕན། མི་རིགས་ཀྱི་བདེ་སྡུག་གི་ཅིག་ཁེ་ཕན། མི་རིགས་ག་བ་ཕྱོགས་ལ་འགྲོ་གི་འདུག་ག་བ་ཕྱོགས་ལ་འགྲོ་དགོས་ས་རེད། ང་ཚོ་ལོ་5འི་རྗེས་ལ་ང་ཚོ་ག་འདྲས་ཅིག་འགྲོ་དགོས་ས་རེད། ལོ་5འི་རྗེས་ལ་ང་ཚོ་རྡ་རམ་ས་ལ་ག་འདྲས་ཆགས་དགོས་ས་རེད་ཅིག་ཟེར་ཞོར། གོང་ས་མཆོག་ཞབས་མ་བཞུགས་པ་ཡིན་ན་ང་ཚོ་ག་བ་འགྲོ་དགོས་ས་རེད། དེ་འདྲས་ཀྱི་འཆར་གཞི་བླུགས་མཁན་ཅིག་དགོས་རེད་མ་གཏོགས། ཨ་ནི་ད་དེ་མེད་ན་ད་ང་ཚོ་ཚར་རེད་ཟེར། ད་དེ་མེད་ན་ང་ཚོ་ཚར་རེད། ད་དེ་འདྲས་ད་ང་ཚོ་བྱེད་ཐུབ་ཀྱི་མ་རེད། ད་ང་རང་ཚོ་ལ་འཇོན་ཐང་དེ་མ་ཤེས་པ་དེ་འདྲས་ལབ་མཁན་དེ་འདྲས་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་རྩ་བ་ཉིད་ནས་ང་རང་དགོས་ཡ་མི་འདུག་བསམ་གྱི་ཡོད། ད་སོ་སོ་རྣམ་པ་ཚོ་ཚང་མ་སོ་སོ་བསམ་སྟངས་ན་ཁ་ང་རང་གི་བསམ་སྟངས་ན་ནི་ཤེས་དགོས་སོང་ན། དེ་སོང་ཙང་འཛམ་བུ་གླིང་ན་རྣམ་པ་ཚོ་འཛམ་བུ་གླིང་ནང་ལ་ཆབ་སྲིད་པའི་གི་གཏམ་བཤད་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། དཔེར་ན་མར་ཊིན་ལུ་ཐར་ཇུ་ནི་ཡར་ཀིང་ལབ་ཚོ་གཏམ་བཤད་སྐད་གྲགས་ཆེན་པོ་ཚོ་ག་ཚོད་སྐད་གྲགས་ཆེན་པོ། ཁོང་ཚོའི་གཏམ་བཤད་འདི་དང་ང་ལ་རྨི་ལམ་ཡོད་ལབ་ཨ་ཡོད་པ། ང་ལ་རྨི་ལམ་ཡོད་ལབ་གཏམ་བཤད་ཞུ་ག་ཚོད་སྐད་གྲགས་ཆེན་པོ། རྒྱུ་མཚན་ག་འདི་གཏམ་བཤད་འདི་ལ་ངར་ཞུགས་ཡོད་རེད། ད་ག་ནས་ཧི་ཊི་ལར་གྱི་ཁོ་གི་གཏམ་བཤད་འདི་དཔེ་སྐད་གྲགས་ཆེན་པོ་བརྩི། རྒྱུ་མཚན་ཁོའི་སྐད་ཆ་འདི་ལ་ངར་དེ་ཡོད་རེད། ཁོའི་སྐད་ཆ་ནང་ལ་ཡ་ཁོའི་སྐད་ཆ་ཉན་མཁན་ཚང་མ་ཡ་ངར་ཤུགས་སྤེལ་གྱི་དེ་ནུས་པ་དེ་ཁོའི་སྐད་ཆ་འདི་ན་ཡོད་རེད། དེ་སོང་ཙང་ཁོ་ཚོའི་གི་གཏམ་བཤད་འདི་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་བརྩི་གི་འདུག་ད་ག་ནང་བཞིན་ཨི་སི་ཊིབ་ཇོབ། ཨེ་པལ་གྱི་བཟོ་མཁན་ཨི་སི་ཊིབ་ཇོབ་ལབ་ཡ་ཅིག་ཁོ་རང་གི་གཏམ་བཤད་ཅིག་ཡོད་རེད། ཆུ་ཚོད་ཕྱེད་ཀ་གཏམ་བཤད་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི། དེའི་ནང་ལོགས་སུ་ཅིག་ཉན་དང་འདི་འདྲ་ངར་ཞེ་པོ་ཅིག་ཡོད་རེད། འདི་ན་དེའི་གཏམ་བཤད་ཉན་ན་སང་ཉིན་རང་ཅིག་བཟོ་གྲྭ་ཅིག་འགོ་བཙུགས་དགོས་ས་བསམ་བསམ་གྱི་ཚོར་བ་ཞིག་ཁྱོན་སྤྲད་ཀྱི། ང་མཚམས་མཚམས་འདི་ཉན་གྱི་ཡོད། ང་ད་དེ་འདྲ་འཇོན་ཐང་གང་ཡང་མེད་ན་མཚམས་མཚམས་སེམས་ཤུགས་སྤར་ར་འདི་གལ་ཆེན་པོ་རེད། ད་སོ་སོ་སོ་ལ་འདི་འདྲ་གཏམ་བཤད་ཚོ་སྐད་གྲགས་ཆེན་པོ་བརྩི་དགོས་དོན་དེ་འདྲས་ར། ད་ཆོས་ཕྱོགས་ཀྱི་གཏམ་བཤད་ལ་ད་མི་ང་ཚོ་ཅིག་རིས་སུ་མ་ཆད་པའི་མཁན་པོ་དང་དགེ་བཤེས་དང་བླ་མ་བླ་ཆེན་དང་གོང་ས་རྒྱལ་བ་ཆེན་པོ་ས་སྐྱ་གོང་མ་ཀརྨ་རིན་པོ་ཆེ་ཀརྨ་པ་གླིང་རིན་པོ་ད་ག་ཚོད་དགོས་དགོས་ཡོད་རེད། ད་ཁྱེད་རང་ཐར་པ་ཐམས་ཅད་མཁྱེན་པ་དུ་བ་འགྲོ་ཉེ་འགྲོ་ན་ད་ག་ཚོད་དགོས་དགོས་ཉན་ཡོད་རེད། ད་ཁྱེད་རང་འོ་འདི་དེ་སོང་ངས་ཐེ་ཝན་གྱི་སྲིད་འཛིན་གསར་པ་གི་དངོས་གནས་ཅིག་གཏམ་བཤད་ཡག་པོ་ཞེ་པོ་ཞིག་ངས་གནད་འགག་འདྲ་མཐོང་སོང་ར། གཞན་པ་དེ་ཁ་སང་རྒྱ་མི་ལ་བརྡ་ལན་མ་སྤྲད་པ་ཡ་ཐེ་ཝན་གཅིག་པུ་ནང་ལ་རྨི་ལམ་འགྲོ་བཏང་བཅུག་པ་ནི་ཁོ་ཆོས་སྐད་ཡ་མ་ར། ཁ་སང་རྒྱ་མི་ལ་ཡིན་གཅིག་མིན་གཅིག་བརྡ་ལན་བཏང་དགོས། རྒྱ་མི་ཕར་ལྟ་བསྡད་ཡོད་ར། དྲང་པོ་བཤད་ན་འཛམ་བུ་གླིང་གི་དཔེར་ན་ཐེ་ཝན་གྱི་དེ་འདྲ་སྲིད་འཛིན་གསར་པ་དང་འབྲེལ་བའི་ཐོག་རྣམ་པ་ཚོ་BBC་དང་CNN་ཚང་མ་བསྔོགས་དང་ཁོ་ཚོས་དང་ཤོས་ག་རེ་ལྟ་གི་འདུག་རྒྱ་ནག་ལ་བརྡ་ལན་ག་རེ་ག་རེ་སྤྲད་ཤག་དང་པོ་དེ་ལྟ་གི་འདུག་ཁོ་ཚོས་རྒྱ་ནག་ལ་བརྡ་ལན་ག་རེ་སྤྲད་ཤག་དེ་ནས་ཐེ་ཝན་སྲིད་འཛིན་གསར་པ་ཁོ་རང་གི་སྔོན་མ་ལངས་ཕྱོགས་ག་རེ་རེད་ཤག་དེ་ནས་ཁོས་མ་འོངས་པ་ཁོ་གདོང་ལེན་བྱེད་དགོས་ག་རེ་ག་རེ་ཡོད་མེད་དང་། ཐེ་ཝན་གྱི་ན་གཞོན་ཚོའི་སེམས་པ་ནང་ལ་ག་རེ་ག་རེ་ཡོད་མེད་དེ་ཚོ་ལ་གཞི་བཞག་པའི་ཐོག་ནས་འཛམ་བུ་གླིང་གི་ད་དཔྱད་གླེང་བ་ཚོ་གི་འདུག་དཔྱད་པ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་འདི་ད་ངས་རྣམ་པ་ཚོ་ལ་གནས་ཚུལ་འདི་ཞུ་ག་ལས་ལ་ག་ལ་འོང་གོ་ཚོད་མ་སོང་ར། འོ་འདི་ཚོ་ཅིག་རྣམ་པ་ཚོ་ལ་ངས་ཅིག་དེ་རིང་ང་དེ་ལས་འདི་ད་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཡིན་ར། དེ་ཚོ་ཅིག་རྣམ་པ་ཚོ་ལ་ཤེར་འདྲ་བོ་བྱས་པ་ཡིན་ན། བསམ་སོང་། ད་ཁ་སང་ང་རང་གིས་ད་སོ་སོ་རྒྱ་སྐད་ཤེས་ཀྱི་མི་འདུག་ནི་རྒྱ་ཡིག་འདྲ་ཀློག་ཤེས་ཀྱི་མི་འདུག་ལ་ནི་ཨིན་ཇི་གི་ད་BBC་ད་ཁོང་ཚོ་གི་གསར་འགྱུར་ག་རེ་ཡང་ཐའེ་ཝན་ཁོ་རང་གི་ཨིན་ཇི་གསར་འགྱུར་དེ་ནི་མང་པོ་འདུག་དེ་ཚོ་ཅིག་ད་ང་རང་གི་ངའི་ཐོ་འགྲོ་རྒྱ་རྣམ་པ་ཚོ་ལ་ག་ཚོད་ཐུབ་ཐུབ་ཀྱི་ད་སྙིང་རྗེ། ནམ་རྒྱུན་དེ་ངེད་ཀྱི་ཐད་གཏོང་ལ་ཉན་མཁན་མང་ཆེ་ཆེ་སྐུ་ཞབས་རིས་སུ་མ་ཆད་པའི་སྐུ་ཞབས་ཡོད་དུས་འོ་ན་སྐུ་ཞབས་དེ་གས་དེ་ཆབ་སྲིད་ལ་དོ་སྣང་བྱས་ཏེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་སོང་ཙང་ད་ངས་ཐེ་ཝན་གྱི་སྲིད་འཛིན་གྱི་ལག་གི་ད་ཐེ་ཝན་གྱི་མ་འོངས་པ་དེ་འཛམ་བུ་གླིང་གི་མ་འོངས་པ་རག་ལས་དགོས་རེད། དེ་ནང་བཞིན་བྱས་བྱས་ང་ཚོ་བོད་པའི་ཆབ་སྲིད་བོད་དོན་འདི་འཛམ་བུ་གླིང་དང་འབྲེལ་བ་ཡོད་པ་ར། དེ་འདྲ་ཡིན་དུས་ཨ་ནི་དེ་བཞིན་རྣམ་པ་ཚོ་ལ་ཞུ་ག་ལས་ཡོད། ད་དེ་འདྲའི་འགྲོ་བཞིན་གཙོ་བོ་ངས་ཀ་ང་ན་རོ་ནད་ལ་ང་ཚོ་ད་ལ་ཨོ་སྤི་ཏི་ཁུལ་ལ་ཡོད་པའི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་ཚོས་དེ་རིང་ངོ་རྒོལ་སྐད་འབོད་ཟེར་ན་ད་ངོ་རྒོལ་རང་རོ་དེ་ངོ་རྒོལ་གྲ་མ་ཞིག་བྱས་ཤེས་རོ། དེ་ང་རང་ངོས་ནས་དགའ་བོ་ར་བྱུང་། སྤྱིར་བཏང་ང་ཀང་ཀ་ན་དེ་ལ་དགའ་བོ་ཡོད་ར། མོ་རང་གློག་བརྙན་འཁྲབ་སྟོན་པ་ཡག་པོ་ཞིག་རེད། ཡིན་ནའི་བར་སྐབས་ཤིག་ད་མོ་རང་བསྡད་མ་ཚུགས་པ་བྱས། ཆབ་སྲིད་ནང་ལ་ཕར་འཛུལ་དྲགས་བྱས་ནས་མོ་རང་གིས་ད་གློག་བརྙན་མང་པོ་ཞེ་པོ་ཅིག་ལམ་ལྷོང་ལ་འགྲོ་མ་སོང་། ཕ་ལོབ་ལབ་ཀྱི་འདུག་ཨིན་ཇི་སྐད་ལ། མོ་རང་གློག་བརྙན་མང་པོ་ཞེ་པོ་ཅིག་ད་ལམ་ལྷོང་ཕྱིན་ཡོད་མ་རེད། ཚང་མ་གློག་བརྙན་ག་ཚོད་གསར་པ་ལེན་ནའི་ཕ་ལོབ་ཆགས་ཀྱང་ཕ་ལོབ་ཆགས་རེད་ཟེར། མོ་ད་གཞན་མོ་རང་དཔེ་སྙིང་རྗེ་མོ་ཡོད་རེད། ཅིག་འཁྲབ་སྟོན་གྱི་སྒྱུ་རྩལ་ཚོ་ཧ་ལས་པ་ཡོད་རེད། ཨ་ནི་མོ་རང་སྙིང་སྟོབས་ཆེན་པོ་རེད། ད་མོ་རང་ཁྱིམ་ཚང་རྒྱབ་ལྗོངས་ཡིན་ན་སྐྱོ་བོ་རེད་ར། གཞན་པ་གློག་བརྙན་འཁྲབ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་མང་ཆེ་ཅིག་པ་ཕ་དང་སྤུ་གུ་དང་པ་ཕ་དང་ཨ་མ་མང་ཆེ་གློག་བརྙན་འཁྲབ་སྟོན་པ་ནི་རེད་ད། དཔེར་ན་ད་ཤ་རུག་ཁཱན་ཁོ་རང་ད་སྐྱོ་བོ་ལས་སྐྱོ་ཡིན། ད་ཁོ་རང་སྤུ་གུ་དེ་ཚང་མ་ལྷོད་ལྷོད་ར། ད་ནི་རན་བིར་ཀ་པུར་བོ་ནི་ཀ་པུར་སན་ཇེ་ཏ་མང་པོ་ཞིག་ད་པ་ཕ་ཨ་མ་ཚང་མ་གློག་བརྙན་འཁྲབ་ན་ཕུག་ཏུ་ཚུད་དེ་ཡོད་ཤག་དེ་འདྲ་རེད། ན་ཀང་ཀ་ན་འདྲ་བོ་དེ་འདྲ་མ་རེད། ཁོ་རང་གི་པ་ཕ་ཨ་མ་ཚང་མ་ལས་རིགས་རྒྱབ་ལྗོངས་ཁ་ཁ་རེད། ལས་རིགས་ཁ་ཁ་ཞིག་ནས་ལས་རྒྱབ་ལྗོངས་ཁ་ཁ་ཞིག་ནས་ལས་སྐྱོ་མོ་རང་གཅིག་པུ་ཞིག་ད་གློག་བརྙན་ནང་གློག་བརྙན་གྱི་ད་འཛམ་བུ་གླིང་འདི་ནང་ལ་ཚུད་རྗེས་གང་ལྟར་དེ་འདྲའི་རེད། ཡིན་ན་མོ་རང་སྒེར་གྱི་ཐོག་ནས་དངོས་གནས་དགའ་མོས་ཆེན་པོ་ཡོད། ཡིན་ན་ཡང་ད་གོང་ས་མཆོག་ལ་མོ་གིས་དྲང་པོ་བཤད་ན་གནས་ཚུལ་འདི་མོ་དོགས་པ་ཞིག་བསྡད་ཀྱི་ཡོད་མ་རེད། འདི་རིག་གཞུང་གི་རྒྱབ་ལྗོངས་འདི་ཧ་མ་གོ་བའི་ཐོག་ནས་ལ་ར། དེ་ལ་དེ་གོ་ལ་སོ་སོ་ཡིན་ན་དེ་རིང་ལ་ཧོ་སྤི་ཏི་ཚོ་ངོ་རྒོལ་རྒྱག་པ་མཐོང་དུས་དགའ་བོ་རུ་བྱུང་། ཁ་སང་ང་ཚོ་བོད་པ་ཚོ་ཡིན་ན་དྲན་པ་བརྗེད་ཚར། ད་མང་པོ་ཞིག་སྔོན་མ་ག་རེ་ག་རེ་བྱུང་ཡོད་མེད་ཕལ་ཆེར་ཕལ་ཆེར་མང་པོ་ཞིག་དྲན་པ་བརྗེད་ཚར། ཡིན་ནའི་ད་ལ་ཧོ་སྤི་ཏི་མི་ཚོ་དངོས་གནས་ཅིག་དྲན་པ་མ་བརྗེད་པ་བྱས་དངོས་གནས་དུས་ཚོད་ཏག་ཏག་ཤོད་ཅིག་ནག་ཅིག་མ་དང་མ་ཚོ་ཉེན་ཁ་ཆགས་དེ་བོ་ནག་གཏོར་རེ་ཞིག་དེ་ན་བཤད་ཅིག་ཏག་ཏག་ཞིག་ངས་ཞུས་སོང་བསམ་སྟེ། རྒྱ་གར་རྒྱལ་ཡོངས་ནང་ལ་གནས་ཚུལ་ཆེན་པོ་ཞེ་པོ་ཆགས་བཞིན་ན་དེ་ལ་བརྟེན་ད་མ་འོངས་པ་ལ་ཡང་རྒྱ་གར་ནང་མི་ཆབ་སྲིད་པ་ཚོ་ཡིན་ན་གཟབ་གཟབ་ཅིག་ཏན་ཏན་གནང་གི་རེད་བསམ་གི་འདུག་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གནས་ཚུལ་དེ་འདྲ་ག་ལ་ལྟ་དུས་འོ་ད་འདི་གཟབ་གཟབ་བྱེད་ན་མ་གཏོགས་ང་ཚོ་རྒྱ་གར་ནང་ལ་ད་བརྒྱ་ཆ་ག་ལ་གང་འཚམ་ད་ལབ་གི་མ་གཏོགས་ད་བརྒྱ་ཆ་50་ཅིག་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་ཡིན་དུས་དེ་ཚོ་ལ་ཕོག་ཐུག་བཏང་པ་ཡིན་ན་ཡང་དཔེར་ན་ལ་དྭགས་འདྲ་བོ་ཅིག་གི་འོས་ཤོག་མ་དཔེར་ན་ལ་དྭགས་ལ་ད་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་གཅིག་གི་རྐུབ་བཀྱག་ཡོད་རེད་བ། དེ་འདྲ་ཡིན་དུས་འདི་རྐུབ་བཀྱག་གཅིག་དེ་ཐོབ་དགོས་ཀྱི་ཡོད་ན་ལ་དྭགས་མི་ལ་ཕོག་ཐུག་ཆེ་པོ་བཏང་ཡ་བཏང་ཡ་མེད། ད་གང་ལྟར་མ་ལྟར་ད་ལ་ཧོ་དང་ཁུ་ནུ་དང་སྤི་ཏི་འདི་ལ་ཕོག་ཐུག་བཏང་ནས་འོས་ཤོག་ལ་ཁྱད་པར་ག་ཚོད་འགྲོ་གི་ཡོད་མེད་འདི་ད་ངས་ཞུ་ཐུབ་མ། ཁ་སང་ཁོང་ཚོ་དཔེ་རྒྱ་ཆེན་པོ་རེད། མན་ཌི་དང་མང་པོ་ཞིག་བརྩི་དགོས་ཀྱི་ཡོད་དུས་ཡིན་ནའི་ལ་དྭགས་དེ་ཁོང་ཚོ་སྤྱི་འཐུས་གཅིག་ཡོད་རེད་ད། འོ་འདི་ཞུ་ཡ་ཡིན། དེ་འདྲའི་འདྲ་བོ་ཞིག་ཡིན་རྣམ་པ་ཚོ་ར། ཨ་ནི་རྣམ་པ་ཚོ་དྲི་བ་འདྲ་བོ་ཞིག་ཡོད་ན་ཨ་ནི་ངེད་ཀྱིས་ལན་ཁ་ཤས་ཤིག་རྒྱག་གོ། དྲི་བ་མེད་ན་ངེད་ཀྱིས་བཞག་བཞག་ན་འགྲིག་གི་ར། ཚེ་དབང་བློ་བཟང་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་རབ་དབྱངས་གངས་དཔལ་ལི་སི་བ་ཅིང་ཟེར། གལ་ཆེ་ཤོས་དེ་ད་རྣམ་པ་ཚོ་རྗེས་མ་ནས་པེ་ཤག་དེ་ཞལ་འདེབས་རྒྱག་ས་མ་ནོར་བ་བྱེད་རོགས་བྱེད་ར། ང་རང་ཚོ་ཕྱི་རྒྱལ་སླེབས་རྗེས་ང་ཚོ་བོད་པ་ཚང་མ་དཀའ་ལས་ཞེ་པོ་ཞིག་རྒྱག་དགོས་རེད། དྲང་པོ་བཤད་ན་རྟག་པར་རེ་ཞིག་ལས་ཀ་འགྲོ་བསྡད་དགོས་རེད། ཉི་མ་བདུན་བདུན་བདུན་དེ་ནས་ལས་ཀ་འགྲོ་བསྡད་དུས་འདི་པེ་ཤག་དེ་དོན་དག་མེད་པའི་དྲ་རྒྱ་ནང་ལ་མི་མཐོང་མ་མྱོང་བ། མགོ་མེད་རྒྱུ་མིག་མེད་རྒྱུ་གཞུག་གུ་མེད་རྒྱུ་དེ་འདྲ་ཞིག་ལ་དུས་ཚོད་མང་པོ་ཞིག་བཏང་ནས་ཐོག་མ་དེ་ལ་ད་ཁྱེད་རང་ལ་བརྩེ་དུང་གི་ཚོར་བ་ཞིག་ཕལ་ཆེར་སྤྲད་ཐུབ་ཀྱི་ཡོད་རེད། བརྩེ་དུང་གི་ཚོར་བ་འདྲ་བོ་ཞིག་ད་ལྟ་མི་ཡག་པོ་ཞིག་རག་སོང་བསམ་བྱས། ད་ངས་བུ་མོ་གཅིག་པུ་མིན་ད་བུ་ལ་ལབ་ཀྱི་ཡོད་ར། བུ་ཚོ་ཡིན་པ་ཡིན་ནའི་ཅིག་བུ་མོ་སྙིང་རྗེ་མོ་འདྲ་བོ་དེ་འདྲ་གཟུགས་པོ་ཆ་ག་བསྟན་རྒྱུ་འདྲ་བོ་དེ་འདྲ་མང་པོ་སླེབས་ཀྱི་འདུག་ང་ཚོ་ལ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ར། ཁྱེད་ཚོ་ལ་བརྒྱ་ཆ་100་སླེབས་ཀྱི་ཡོད་ར། སླེབས་ཀྱི་ཡོད་དེ་ཚོ་ལ་ཞེ་པོ་ཞེ་པོ་ཅིག་མགོ་མ་འཁོར་བ་བྱེད་ར། ཕར་ལན་རྒྱག་པ་མ་ཚུར་ག་རེ་དང་ལན་མ་རྒྱག་པ་བྱེད། ཨ་ནི་དེ་འདྲ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་དངོས་གནས་ཀྱི་སོ་སོ་བུ་ཡིན་ན་རེད་བུ་མོ་ཡིན་ན་སོ་སོ་རོགས་པ་ཅིག་དགོས་ཀྱི་འདུག་བསམ་ན་ནི་སོ་སོ་ས་གནས་ལ་འཚོལ་ན་འགྲིག་གི་ར། དཔེར་ན་ཁེ་ན་ཌ་ལ་ཡིན་ན་སོ་སོ་ཁེ་ན་ཌ་ལ་འཚོལ་དང་། ཁེ་ན་ཌ་ལ་བུ་ཡིན་ན་ག་ཚོད་དགོས་ཀྱི་ཡོད། བུ་མོ་ཡིན་ན་ག་ཚོད་དགོས་ཀྱི་ཡོད་ར། ད་ག་ནང་བཞིན་ཨ་རི་ཆ་མཚོན་པ་ན་བུ་ག་ཚོད་དགོས་ཀྱི་ཡོད་ར། བུ་མོ་ག་ཚོད་དགོས་ཀྱི་ཡོད་ར། ཡིན་གཅིག་མིན་གཅིག་ཅིག་མཐོང་ས་མེད་པའི་མིག་མཐོང་ཡ་མེད་པའི་འཇིག་རྟེན་ཅིག་ནང་ལ་འཛུལ་བྱས། དེ་ནང་ལ་ལག་པ་ར་ཀྱང་འབར་ས་ར་གི་ཅིག་ཐེབས་ཀྱི་རེད་བསམ་བསྡད་པ་ཡིན་ན། ཐེབས་སྲིད་པ་རེད། ཡིན་ནའི་དེ་ལས་མང་བ་རེ་སྡུག་མྱང་གི་ར། ཨ་ཅང་སྡུག་ཟེར་ཏེ་སུ་གང་ལ་མི་གོ་བ་ར། སྡུག་ལབ་ཀྱི་ད། སུ་སྡུག་ལབ་ཀྱི་ད། བོད་པའི་བོད་སྐད་ཀྱི་ནང་ལོགས་ལ་སྡུག་རང་ཅག་བཞག་ཟེར་ད། ཨིན་ཇི་ནང་རྒྱ་གར་ནང་ལ་སྡུག་རང་ཅག་ཡོད་དེ། སྡུག་ལབ་ཞིག་ད་དེ་ཚིག་དེ། རྒྱ་གར་ནང་ལ་ད་ཞུ་སྡུག་ཁ་རེད། བོད་པའི་ནང་ལ་ས་ད་ད་ཞུ་སྡུག་ག་སྡུག་ལབ་རང་ཅག་བཞག་ཞིག་ད། སྡུག་བསྔལ་བ་ཟེར་སོང་ཙང་དེ་ཆོ་མི་ཤོར་ར། དོན་དག་མེད། དོན་དག་མེད་དཀའ་ལས་མང་པོ་ཞིག་བརྒྱབ་བྱས། ཀུན་མཁྱེན་གསུམ། ཡུ་རོ་སྟོང་ཕྲག་གསུམ་བཞི་ལྔ་དེ་ནས་འགྲོ་སོང་ན་དཔེ་ར་དེ་ནས་ད་དཔེ་ར་ལབ་ན་ད་འགྲིག་གི་མ་རེད། མཐོང་ཆུང་དང་ཆ་འགྲོ་གི་དེ་གང་ལྟར་ཡུ་རོ་སྟོང་ཕྲག་བཞི་ལྔ་ལ་ལེན་ད་རེད། གང་ཇོ་རིན་པོ་རེད་ད་ཁྱེད་རང་ཚོ། ང་དེ་འདྲ་སྐད་ཆ་མང་པོ་ཡོད་ད། ངས་འདི་ཚོ་བསྡད་བཤད་ན་ཆོ་མི་འདུག་ངས་འདི་ན་མང་པོ་ཞིག་སྐུ་ཞབས་ཚོ་ཡོད་རེད། བཤད་ན་ཡག་པོ་མིན་ད། རྗེས་མ་ང་རྒྱ་གར་སླེབས་ར་སྐུ་ཞབས་ཚོ་ཐུག་ར་ངས་རེ་རེ་བྱས་ནས་ཁྱེད་ཚོ་སྒྲུང་བཤད་དགོས། རྗེས་མ་ང་རྒྱ་གར་སླེབས་ར་ཅིག་བྱས་ན་ང་ད་ལོ་ལོ་གསར་ཚར་འདུག་བ། ཅིག་བྱས་ན་ལོ་གསར་ཡན་ལོ་ཅིག་བྱས་ན་ང་རྒྱ་གར་སླེབས་སྲིད་པ་རེད། རྒྱ་གར་སླེབས་ན་ང་ཏན་ཏན་སེ་འབྲས་དགའ་གསུམ་ང་ཡོང་། སེ་འབྲས་དགའ་གསུམ་རྒྱ་གར་ལོས་ཞུ་ར། དགེ་བའི་བཤེས་གཉེན་རྣམ་པ་ཚོ་རྒྱ་གར་ཞུ་ཡས་དང་གྲྭ་ཚང་ཚོ་ཉི་མ་སོ་སོ། རྒྱ་གར་ཞུ་མྱོང་བ་སོང་ཙང་གྲྭ་ཚང་ཚོ་ལ་གནས་མཇལ་བྱེད་དུས་དེ་ང་ཚོ་ཐུགས་རྗེ་ཉིན་སྒྲོམ་ལྷོད་ལྷོད་བྱས་རྣམ་པ་ཚོ་སྒྲོམ་བཤད་ཆོག་ དེ་ནས་རྣམ་པ་ཚོ་ངས་གལ་ཆེན་པོ་ཅིག་ལ་ཞུ་ཡ་ལ་ད་ལྟ་དེ་སྐུ་མཁྱེན་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་བཀྲ་ཤིས་རིན་ཆེན་གྱི་སྤུན་ཀྱག་དེ་ཉིད་ཀྱིས་བོད་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་བཞིན་ཡོད། བོད་ནང་ལ་ཉིད་ཀྱིས་རྐང་པ་གི་གཤག་བཅོས་བཏང་བྱས་ཁོ་རང་ཚོ་དཔེ་མི་སྲིད་པའི་ད། བཀྲ་ཤིས་རིན་ཆེན་གྱི་གཅེན་པོ་ནད་པའི་ཆེད་དུ་ཞལ་འདེབས་སློང་ཡོན་ཟེར་ནས་ཚོགས་པ་ཞིག་འདུག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་ལ་ཅིག་སྒོར་མོ་50་མ་ཞིག་མེད་ན་ཡིན་གཅིག་མིན་གཅིག་ཞལ་འདེབས་ཕུལ་རོགས་གྱིས། ད་ངས་དངོས་གནས་སྙིང་ཐག་པ་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད་ར། རྣམ་པ་ཚོ་ཁྱེད་རང་ཚོ་ཊེ་ལེ་གྷ་རམ་བེད་སྤྱོད་བྱེད་ཀྱི་ཡོད་ན་ང་ལ་འབྲེལ་བ་བྱེད་དང་ངས་ཚོགས་པ་དེ་ཡི་འདི་བཏང་། ཚོགས་པ་དྲ་ཚིགས་བཏང་ལས་འོ་ར། ཁྱེད་རང་ཚོ་ཚོགས་པ་དེ་ནང་འཛུལ། ཚོགས་པ་དེ་ནང་འཛུལ་ཚར་བའི་རྗེས་ལ་ཁྱེད་རང་ཚོ་ས་གནས་ག་པར་བསྡད་ན་ས་གནས་ཕ་གིར་ཁོང་ཚོ་ཡི་འདི་འབྲེལ་བ་བྱེད་ས་བཞག་བཞག་ཡོད་རེད་ར། ཨ་ནི་འདི་པར་ཚོ་དཔེ་མི་སྲིད་བྱས་ན་ཚ་བོ་འདུག་ད་ཕ་གི། ཡིན་ན་ད་ལྟ་འདི་ལ་ཅིག་ཞལ་འདེབས་ཁ་ཤས་དེ་རག་ཤག་རེད་བ། ཁམས་ཚན་འདི་འདྲས་ཀྱི་རག་ཤག་སྙིང་རྗེ། སེར་སྨད་རོང་པོ་ཁམས་ཚན་ནས་སྒོར་མོ་གཅིག་བཅུ་བརྒྱ་སྟོང་ཁྲི་ཉིས་ཁྲི་ཉིས་སྟོང་། སེར་སྨད་གཞུང་པ་ཁམས་ཚན་ནས་གཅིག་ཁྲི་རྩ་དུ། ཁྲི་བླ་བྲང་ནས་གཅིག་ཁྲི་5000། སེར་བྱེས་གཙང་པ་ཁམས་ཚན་ནས་གསུམ་6000། ཁ་སང་སེར་བྱེས་བསམ་བློ་ཁམས་ཚན་ནས་7000། ད་ག་བ་ག་ས་ལ་དེ་སྲིད་སྲིད་རག་ཤག་ནས་ད་དེའི་དང་ཡང་གོ་ནས་ད་འབུམ་བདུན་ཅུ་80་ལ་ཡི་ད་ག་བ་སྐྱེ་བར་ད། འབུམ་70་འདྲ་བོ་ད་ངས་མི་ཚེ་གང་ཚ་བསགས་ཐུབ་ཀྱི་ཡོད་མ་རེད་བསམ་གི་ང་འདྲ་བོ་ཞིག་ད། ཨ་ནི་སྐུ་ཞབས་དེ་ཁོ་རང་གི་མཚན་ལ་བཀྲ་ཤིས་རིན་ཆེན་ཡིན་ཟེར་ར། ད་འདི་གི་ད་ལྟ་ནད་པ་འདི་གི་པར་འདྲ་བོ་དེ་འདྲ་འདུག་ར། ངས་ཁོ་ཡི་སྟོན་གོ། ད་དེ་པར་ཚོ་ཚང་མ་འཐེན་ཚར་ཤག་ཞིམ་པ་ཚོ་ཞེ་ན་ཞོ་དུ་ཡ། རྐང་པ་ཚོ་སྟོབས་རྐང་པ་ཚོ་ད་པད་ཁོ་རང་ཨ་མ་ཞེ་ན་ཚ་བོ་ཞོ་དུ་ཡ། ད་ལྟ་ཁོང་ཚོ་ཞལ་འདེབས་བསྡུས་བསྡད་ཤག་ར། ཨ་ནི་ཁྲི་འདི་འདྲའི་འགྲོ་གི་ན་ལེམ་ད་ར། ད་ཁྲི་ཚོ་ག་བ་ལེན་ག་འགྲོ་བར་ཆོག་རོང་པོ། ཞལ་འདེབས་སློང་མཁན་སྐུ་ཞབས་དེ་ནི་སྐུ་ཞབས་དཔེ་ཉམ་ཆུང་དེ་འདྲ་རེད་ཤག་ར། སློང་ས་དེ་ཁོ་རང་མགོ་ལ་གོ་མ་དང་ཁོ་རང་ཡི་སྤུན་ཀྱག་དེ་ཡིན་ཤག་བོད་ནང་ལ། ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཤག་ར། ཨ་ནི་ཡིན་གཅིག་མིན་གཅིག་ད་དེ་འདིར་བཞག་དེ་ཁྱེད་རང་ཚོ་པར་བསྟན་པ་ཡིན་ན་ད། བོད་ནང་དེ་འདྲའི་སྨན་ཁང་ནང་འདུག་ར། ད་གཟིགས་དང་རྣམ་པ་ཚོ་མཐོང་བ་ད་ཡ་ང་བ་དེ་འདྲ་རེད་ད། ད་མ་ཚོ་མཐོང་མ་གོ་ཡ་མ་ཞེ་ན་ད་ཆོག་གོ་མ་ཡིན་གོ་དེ་འདྲ་རེད་ད། ད་དངོས་གནས་ང་ཚོ་ཅིག་ཡོད་སྙིང་རྗེ་ཆེན་པོ་ལས་དེ། རང་གི་དམིགས་ཡུལ་གྱི་སྡུག་བསྔལ་མྱོང་བའི་སེམས་ཅན་ལ་དམིགས་ནས་དེ་བྲལ་བར་འདོད་པའི་རྣམ་པ་ཅན་གྱི་བརྩེ་བ་ཟེར། ད་དེ་འདྲའི་ལ་སྙིང་རྗེ་སྐྱེ་དགོས་ས་རེད། ད་གཞན་པ་ད་ག་རེ་སྙིང་རྗེ་སྐྱེ་རེད་ད། གཞན་པ་ང་ཚོ་ག་རེ་འོ་མ་ནི་དཔེ་མེད་ར། འདི་རྣམ་པ་ཚོ་ཚང་མ་གིས་ཁོང་ལ་སྐུ་མཁྱེན་རོགས་པ་ཞིག་བྱེད་རོགས་བྱེད་ར། ང་ལ་ནི་ཁྱེད་སྐུ་མཁྱེན་དགོས་ཡ་མེད་ད་རྣམ་པ་ཚོ་ར། ང་ལ་ནི་སྒོར་མོ་1་དགོས་ཡ་མེད། རྣམ་པ་ཚོ་ངས་སྤྲད་དེ་ལབ་མ་ཉན་ད་དཀོན་མཆོག་ཡིན། ད་དམིགས་བསལ་གྱི་བོད་ནང་ལ་ད་བོད་ནང་གི་ང་མི་སུ་འདྲ་ཞིག་ན་ཚ་དེ་ནི་དཔེ་སེམས་པ་ནང་ལ་དཔེ་མི་སྲིད་པའི་ཚོར་བ་སླེབས་ཀྱི་འདུག་ར། བཙན་བྱོལ་ནང་ད་ང་དེ་ཙམ་འདི་ཞུགས་ཞུགས་སླེབས་མི་འདུག་ད་བཙན་བྱོལ་ནང་ད་དེ་འདྲ་དེ་འདྲ་རེད་མང་ཆེ་ཞིག་ཡོད། ན་བོད་ནང་ལ་ཧ་ལས་པའི་ད་དེ་འདྲའི་ཞིག་ད། མཐོང་ཡོད་དེ་དངོས་གནས་ཡིན། རྣམ་པ་ཚང་མ་ངས་འབོད་སྐུལ་ཞུ་གི་ཡོད་ར། སྒོར་མོ་50་15་ག་ཚོད་ཡིན་ནའི། ང་རང་ཚོ་རྒྱ་གར་ཡུ་ཊུབ་པ་འདྲ་བོ་ད་དེ་འདྲའི་ཅིག་ལ་ཅིག་དགའ་བོ་འདྲ་བོ་བྱས་པེ་ཤ་ར་སྤྲད་བསྡད་པ་ལས་ད་དངོས་གནས་དེ་ཚོ་ལ་སྤྲད་བསྡད་ར། གཞིས་བྱེས་གཉིས་ཀྱི་བར་ཟམ་པ་འདྲ་བོ་མཐུད་རྒྱག་འདི་ཡིས་མཐུད་རྒྱག་ཐུབ་ཀྱི་རེད་ད། ཨ་ནི་མི་རིགས་ཀྱི་ལ་རྒྱ་ནི་འདི་ཡིས་མཚོན་ཐུབ་ཀྱི་རེད་ཡ། པད་མ་རྡོ་རྗེ་ནད་པའི་ཆེད་ཞལ་འདེབས་འབུལ་ཡུལ་འབྲེལ་ལམ་གནང་རོགས། ཁྱེད་རང་ང་ལ་སུ་ལ་འབྲེལ་བ་བྱེད་དེ་ར། སུ་ལ་འབྲེལ་བ་བྱེད་ང་ལ་ད་ངེད་ཀྱིས་ཁྱེད་རང་ཊེ་ལི་གྷ་རམ་ཚོགས་པ་དེ་ག་ཅིག་བཏང་ཡོང་གོ། ཨ་ནི་ཁྱེད་རང་འབྲེལ་བ་བྱེད་དེ་ར། འོ་མཐའ་དོན་འོ་འདི་ཞུ་ཡ་ཡིན། མཐའ་དོན་ད་དེ་འདྲའི་འདྲ་བོ་ཞིག་ཡིན། ད་ང་ཚོ་ས་གནས་ལ་དགོང་དག་ཆུ་ཚོད་9་པ་ཟིན་འགྲོ་འདུག་རྣམ་པ་ལྷན་རྒྱས་ཚང་མ་དུས་རྟག་ཏུ་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་དྲང་པོ་དྲང་བཞག་འདྲ་བོ་ཞིག་སྐད་ཆ་བཤད་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ད་ཆོས་ཕྱོགས་ཀྱི་ཞལ་འདེབས་ནི་ངས་སྐད་ཞུ་ཐུབ་ཀྱི་མ་རེད་དེ། གང་ལྟར་ཆབ་སྲིད་ཀྱི་ཐོག་ནས་མང་ཚོགས་ལ་གོ་རྟོགས་འདྲ་བོ་ཞིག་འཕེལ་ཐུབ་ན། ཅིག་གི་གོ་རྟོགས་འཕེལ་འདྲ་བོ་ཅིག་ད་ཅིག་དེ་འདྲ་བྱེད་ཐུབ་ན་ད་དེ་སོ་སོ་ཡི་མི་ཚེ་ཡི་ཅིག་རྒྱལ་ཁབ་དང་མི་རིགས་ལ་ཞབས་འདེགས་ཅིག་ཅུང་ཟད་ཅིག་རེད་བསམ་ཅིག་ད་ཧུར་ཐག་པ་ད་བྱེད་བསྡད་ཡོད་རེད་ར། མ་གཏོགས་ང་ཚོ་ལ་ནི་ཁྱེད་ར་ཧེ་སྐད་ཡོད་མ་རེད། རྟག་པར་ཞོགས་ཀས་ལངས་དུས་བ་ལ་མི་གི་བཀའ་བཀྱོན་དང་མི་གི་ཁ་རྡུང་དང་སྐྱོན་བརྗོད་ནི་ཀི་ལོ་50་ཅིག་ག་དུས་ནས་ཁྱེར་ཡོད་པ་རེད། ད་དེ་ཚོ་ཁྱེར་ནས་འགྲོ་བསྡད་ཡོད་རེད། ད་ག་འདྲ་མ་འདྲ་ར། ཨ་ནི། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་ལ་བ་བཀའ་བཀྱོན་ཟེར་བ་བྱུང་ན་ད་ཟེར་རིན་ཆོག་པ་ཞིག་རོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ངས་པར་ཚོ་འདྲ་མི་འདྲ་བཟོས་པ་ཡིན་ནའི་བཟོ་མཁན་ཚོ་ཡིན་ནའི་ཁོ་རང་ཚོ་གོ་ཆོད་འདོད་རེད། ང་འདྲ་བོ་ཡིན་ན་དངོས་གནས་གོ་ཆོད་འདོད་ཡོད་བསམ་གྱི་ཡོད་རོ། འོ་འདི་འདྲ་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ཨ་རིའི་བཞུགས་མཁན་ཚང་མ་ཁེ་ན་ཌ་གཟིམ་འཇག་གནང་དགོས། ཨ་ནི་རྒྱ་གར་བལ་ཡུལ་ཚོ་ད་ཉི་མ་དྲོ་པ་ཡོད། སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ།